སོང་། ད་ངས་ད་གིན་ལབ་སོང་ཨ། ཨའུ་སྐལ་བཟང་དང་མཆོག་སྦྱིན་ཁོ་གཉིས་ཀ་ཤོར་སོང་ད། ཁོ་གཉིས་ཀ་ལབ་ན་པོ་རོ་ཊ་སྐྱུར་མོ་འདི་གི་པེ་ཤ་ལེན་གི་རེད། ངས་ལབ་ས་ལེན་གི་མ་རེད། འདི་པ་ཞུ་ལ་འདི་མོ། ལེ་ཡ་རྒྱ་ཨ་འདི། ད་དེ་གསར་པ་ཅིག་དེ་འདུག་ཤ་ཤི་དེ་ད། སྤྱི་ཟླ་དང་པོའི་ཏ་རིག་29་ལ་ཨོཾ་མ་ཎི་པདྨེ་ཧཱུྃ། ད་བོད་པ་དཔེ་མང་པོ་ཆགས་སོང་། འོ་དེ་ནི་ཁ་ཐུག་འགྲོ་ན་ས། སྡིག་པ་དག་གི་རེད་ལ་ཤི་ད། ཨང་ཤར་རྒྱག་འགྲོ་ཐུབ་དེ། འགྲོ་ཐུབ་དེ། ཨ་ལེ། ཆར་ཁེབས་གོན་ད་དུས་ཉི་གདུགས་ལ་འཛུལ་དེ་ནས་མི་གད་མོ་ཤོར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ཨ་ནི། ཁྱེད་རང་ཡུ་ཊུབ་ཀྱི་མིང་དེ་ག་རེ་ཅིག་ལབ་དང་ཁོ་ཚོ་ལ། ངའི་ཡུ་ཊུབ་ཀྱི་མིང་། ད་དེ་ང་རང་ཡང་དེ་དེ་དེ། ཨ་དེ་སང་། Cheers. Cheers. ཡ་ཡ་ད་དེ་ཆོག་ཅིང་། དམག་ཡིན་ཡུལ་ས་ད་དམག་ཡིན་ཡུལ་ད་བ་ད་ཨིན་ཇིར་འདུག་ད་ཆུ་གུ་རུ་ད་ད་ཚོ། ཁོ་མོ་ད་ཚང་མ་བང་ཚར་སྙིང་རྗེ་དམག་ཡིན་ཡུལ་ཡ་ད་དམག་ཡིན་ལེ། ནིམ་བུ་ལ་ག་འདུག་པ་ཡ་ལ་ག་ད། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་vlog. ད་ཨ་མ་བསྟན་བཟང་འགྲོ་བསྡད་དོ། ད་ཡ། ད་ཡ་ཨ་མ་བསྟན་བཟང་ནི་གལ་ཆེན་པོ་ important person ཅིག་ཐུག་ལ་འགྲོ་བསྡད་ཡོད། སུ་ཡིན་པ་དེ་ཡིན་དུས་དེ་ཆེན་པོ་ཨ་ཡིན་དེ་ཁྱེད་རང་ཚོ་དེ་ད་ནས་ཧ་གོ་ཚར་ར། ཨ་ནི་ད་ཕྱི་ནས་ཕར་འགྲོ་བསྡད་ཡོད། ཁོ་རང་ཚོ་ཕྱི་རྒྱལ་བ་ནས་ཞིག་ཚུར་སླེབས་ཤག་ཨ་རི་ནས་ར། ཡ་ཨ་མ་བསྟན་བཟང་དང་བུ་མོ་སྐད་བཏང་སོང་ཨ། ད་ང་ཚོ་གཉིས་འདུག་བྱས་ནས་འགྲོ་དུས་ཡ་མཆོག་སྦྱིན་ཧའི་ཅིག་ལབ་དང་། མཆོག་སྦྱིན། ཨ་ནི། ད་ད་ལྟ་ལམ་ཁ་ལ་ད་ལྟ་ཆར་པ་རྒྱག་དང་རྒྱག་བཞིན་པ་སྒང་ལ་སླེབས་ཤག་ཨ་ནི་ལམ་ཁ་ཡི་མང་ཆེ་ད་ཕལ་ཆེར་འདུག་ད་ད་ལྟ་ལམ་ཁ་འགྲོ་གི་འགྲོ་གི་རྡོ་ཆེན་པོ་དེ་འདྲ་ཚར་འདུག་ར། ཨ་ནི་ང་ད་ལྟ་ཊེག་སི་ཨ་ནི་ཅིག་ནང་ལ་ཨ་ནི་ཊེག་སི་གཡར་ནས་འགྲོ་དུས་ཨ་ནི་ཊེག་སི་གཡར་ས་དེ་ཨ་ནི་བོད་པ། བོད་པ་མི་ཅིག་རེད། ང་ཚོ་སློབ་གྲྭ་ནང་ལོགས་ཁོ་རང་ལ་བསྡད་ཀྱི་ཡོད་རེད། ཨ་ནི་བརྟན་པོ་ཡོད་ད་མོ་ཊ་ཡང་ཁྱེད་ཚོ་ཡང་ཡར་མར་དེ་འདྲས་འགྲོ་གི་ཡོད་ན་མཚམས་མཚམས་ཡང་ཕྲུ་གུ་འདྲ་བོ་གཅིག་པོ་དེ་འདྲས་ཡར་མར་ཁྲིད་དགོས་ཡ་འདྲ་བོ་དང་སོ་སོ་སྐྱེ་དམན་སིང་གལ་དེ་འདྲས་ཡར་མར་འགྲོ་གི་ཡོད་ན་རེད། ཕེ་མི་ལི་འགྲོ་གི་ཡོད་ན་མི་བརྟན་པོ་དཔེ་ཡོད་རེད། ཡ། This is ཨ་ནི་ཨ་ཁུ་སྐལ་བཟང་། ཨོ་སྐལ་བཟང་ལགས། བཀྲ་ཤིས་བདེ་ལེགས། ཨོ་སྐལ་བཟང་བཀྲ་ཤིས་བདེ་ལེགས་ཅིག་གསུངས་དང་ཨ་ཙི། བཀྲ་ཤིས་བདེ་ལེགས། ད་ལམ་ཁ་ཡག་པོ་མི་འདུག་ཨ། ད་ཆར་པ་སི་ཛན་རུ་ལམ་ཁ་ཡག་པོ་ག་བ། ཡ། ག་ས་ག་ལ་ལམ་ཁ། ཆར་པ་རྡོ། རྡོ་ས་འདམ་པ། ཤིང་རི། ད་མོན་དེ་དང་དམིགས་བསལ་གྱི་ཇོ་ཀི་ཏ་ད་ག་གི་བར་དུ་ལ་ལམ་ཁ་དཔེ་སྡུག་ཅག་ཆགས་འདུག་ཨོ་ལམ་ཁ་ལོ་ཆུ་ཆེན་པོ་ཆགས་འདུག་ཀུ་ལུ་ག་ཅིག་ག་རི་ཆུང་ང་འགྲོ་དགོས་ན་དཀའ་ལས་ཁག་པོ་སྡུག་ཅག་ཆགས་འདུག་ད་ང་ཚོ་དེ་བ་ལ་དེ་བ་ལ་ཏིས་ཏན་ཏན་ད་ང་ཚོ་ད་ལྟ་ག་བ་སླེབས་ལབ་ན། དེ། ཨ་ལི་ལ། ཨ་ལི་ལ་སླེབས་སླེབས། ད་ང་ཉི་མ་གཅིག་དེ་ལ་ཁ་ལག་ཞིག་ཟ་བ་འགྲོ་བསམ་སོང་། ད་ག་བ་འགྲོ་ས། ཏ་ར་གྷ། ཏ་ར་གྷ་ལ་ས་དེ། ཏ་ར་གྷ་ལ་ང་གཅིག་འགྲོ་འགྲོ་འགྲོ་ས་ཁྱོན་ནས་སླེབས་མ་སོང་། Three star hotel. ཨོ་ three star ར། Three star hotel རེད་ལ། ད་ཉི་མ་གཅིག་ཏ་ར་གྷ་ལ་དངོས་གནས་ཁ་ལག་ཟ་ག་འགྲོ་གི་ད་ང་། ཡུ་ཊུབ་པེ་ཤ་ཡག་པོ་ཅིག་རག་རེ་འགྲོ་གི་ད། པེ་ཤ་ཡག་པོ་རག་མ་རག་དེ་ཁྱེད་རང་ཚོ་ལག་པར་ད་ཁྱེད་རང་ཚོ་ཡག་པོ་ཨ་མ་བསྟན་བཟང་ཡིན་འདུག་ད། ཤེར་བྱེད་བྱེད་ན་ཨ་ནི་ཨ་མ་བསྟན་བཟང་ཏ་ར་གྷ་ལ་འགྲོ་རག་གི་ད་ལ་ཅི་ད། ཡ་ཨ་ནི་སྟོན་གི་འདུག་བྱེད་འོ་ར། དྷ་རམ་ས་ལ་ལ་མི་ག་ཚོད་མང་པོ་ད་མང་པོ་ད་དཔེ་སླེབས་འདུག་ར། ང་བརྙན་ཐུང་མང་པོ་ཅིག་ནང་མཐོང་སོང་ར། ཨ་ནི་ང་ཕ་གི་ལ་ང་གྲོགས་མོ་ཡོང་དུས་ག་རེ་ག་རེ་བྱེད་ཀྱི་ཡོད་དེ་ངས་ཁྱེད་ཚོ་སྟོན་གི་འདུག་བྱེད་ཆོག་ཨ་རེ། ཨ་ནི་དེའི་ཕྱིར་ན་ང་ཚོ་ཕ་གི་ལ་ཞོགས་ཇ་ཟ་ཡིན། སྟོན་གི་འདུག་བྱེད་འོ་ར། ཡ་ད་ལགས་སོ་མེན་ཇ། མེན་ཇ་དེ་ལ་པིག་ནིག་སི་པོཊ་ཡོད་ན་མེད་ན་ཅིག་ར། པིག་ནིག་པོ་ཡིན་ཊི་འདི་ནི་མ་རེད་དེ། འདི་ནི་མ་འགྲོ་བར་མེན་ཇ། མེན་ཇ་པིག་ནིག་བཏང་ས་དེ་མ་རེད། ཨ་ནི་ཁྱེད་རང་ཚོ་ཨ་ནི་ཨའུ་སྐལ་བཟང་གི་ཨ་ནི་མོ་ཊ་དེ་ཁྱེད་རང་ཚོ་ཡར་མར་འདི་ནི་མ་ག་བ་འགྲོ་འགྲོ་ད་ཨོལ་ཨིན་ཌི་ཡ་ཊུར་ཡོད་ད་ར། པར་མིཊ་རེད་མ་རེད། ཨ་ལས་ཨའུ་འདི་འདྲ་ཨའུ་ཚར་ཁ་ཅིག་འདུག་ཚེ་རིང་ཡོད་མ་རེད་ད་ར། ཨ་ནི་ཁྱེད་རང་གི་ཨའུ་སྐལ་བཟང་གི་ཡ་ཁ་པར་ཨང་གྲངས་དེ་བསྡད་བཞག་གོ། ཁྱེད་རང་ཚོ་ཡང་དེ་དོ་སླེབས་སོང་ན་མོ་ཊ་ཆེན་པོ་རེད། མོ་ཊ་མིང་ག་རེ་ཨའུ་ལ་ད། མོ་ཊ་ག་རེ། ཝེ་གན་ཨར་རེད། ཝེ་གན་ཨར། ཝེ་གན་ཨར་ཁོག་པ་ཆེན་པོ་དེ་རེད། གྲོད་ཁོག་ཆེན་པོ་དེ་རེད། ད་མོ་ད་ག་འདྲ་ཉར་བསྡད་ཤག་དེ། ཨ་འདི་རེད། ད་ང་ཚོ་གོ་པལ་པུར་གྱི་ཤིང་ནགས་དེ་སླེབས་ན་ནི་ཞོགས་ཇ་དེ་ཕ་གི་ཟ་ཡ་ཡིན། ཏན་ཏན་ཅིག་ཅ། ཅིང་ཅ། ད་རྒྱུན་རིང་པོ་རྗེས་ལ་ད། After long time རྗེས་ལ་ནི་རྡ་རམ་ས་ལ་འགྲོ་གི་ཡོད། རྡ་རམ་ས་ལ་ནས་སུ་སུ་ཐུག་འདུག་ཏན་ཏན་ཅིག་ཅ་མ་རེད། སབ་སི་ཀ་རའི་བར་དེ་འདྲ་ཐུག་ཟེར་ན་ཡང་། སྐྱིད་པོ་འདུག་ལྟ་བ་སུ་ཐུག་འདུག་མ་རེད། देखेंगे, कैमरा में कैच अप करेंगे। ཡ། ད་དེ་ད་ང་སླེབས་སོང་། ག་བ་སླེབས་འདུག་དེ་བོད་པ་དར་ཆ། ད་དེ་ག་བ་རེད་ལབ་ན། སྐད་ཆ་བཤད་ལ་མི་འདུག་ག་རེ་དེ། ས་ཆ་གོ་པལ་པུར་གྱི་ཨ་ནི་དེ། ཨོ་ཡ། ད་དེ་ཞོགས་ཇ་སླེབས་ཏེ་ཞོགས་ཇ། ང་ཚོ་དེ་ཞོགས་ཇ་དེ་ཟ། ག་ས་ཡན་ད་ང་ཚོ་ཕ་གི་ལ་ཟ་ཡ་དེ་ར་ད་ཨུ་ཀེ་སན་ཇ་ཡི་འཐུང་གི་མེད་ས། དེ་དེ་འདྲའི་རོ་ཆུ་རེད་དེ་ལ། ནི་ད་ཞོགས་ཇ་དེ་ཟ། ཞོགས་ཇ་དེ་མགྱོགས་མགྱོགས་བྱེད་པ་དང་ང་ཚོ་པབ་རོ་ན་གི་ཕ་གི་དེ་ལ་ཡང་པ་རོ་ཊ་དཔེ་ཞིམ་པོ་རེད་ད། འོ་དེ་ལ་ཡང་། ང་ཡང་ཞོགས་ཇ་ཟ་ན་མི་འདྲ། ཕོ་བ་ཟུག་རྒྱག་ངེས་འདུག་ཞོགས་ཇ་ཡང་ཡིན་གཅིག་མིན་གཅིག་དགོས་ངེས་ཅིག་མེད་ཨ་ཁུ། འོ་དེ་རེད་ད། མར་དེ་ད་རྫུན་མ་འགྲོ་དེ་རེད་ད། ཨ་མོ་ལེ་འདྲ་གཅིག་མིན་ད། ཞོགས་ཇ་ཉུང་བ་རེད་ད། ཨ་ཅག་དེ་སྐྱུར་ལ་འདི། सारे पहले, ठीक है। उसके बाद फिर वो 4-5साल की उनकी फ्लाइंग हो जाती है, flying accuracy check होती है। མེག་ལོར། दोबारा मार्च के दोबारा वो होगा। ये होगा, ཨ་མ་དང་དེ་མི་འདུག་रीबोर्ड होता है मार्च के लिए। ཁོ་ཚོ་ད་ལྟ་མེག་ལོར་གྱི་འདི་ནི་ཡང་། High atmosphere pressure में མེག་ལོར་གྱི་འདི་ཡང་། རྗེས་ལ། གོམ་པ་རྒྱན་སྐར་མ་5་10་རྗེས་ལ་ང་ཡང་། ཁང་པ་འགྲོ་འདི་ནི་ཡ། यूके वगैरह में भी होती है। དེ་ས་ཨེ་འདྲ་ཡོད་ལབ་ད་ཡ། ཁང་པ་འགྲོ་ཐབ་ཚང་དང་ཚང་མ་ཡོད་རྒྱུ་འདི་ནི་ཡ། ཨེ་འདྲ་ཡ། ཁང་པ་ཡག་པོ་འདི་འདྲ་འདུག་ཨ། मैं तो मेरे को पहले लगा था हाइट को, पर मैंने हाइट देखा था। मेरे उसमें बॉक्सर था सुरेश मारी करके। वो पहले उस टाइम पे ཨ་འདྲ་ཡ་ནི་འདྲ་ཡོད་ས། करने आया था वहाँ पे। और था मेरे पास सीखने के लिए। ཁ་ལག་བཟོས་ཚང་མ་བྱས་སོ་སོ། बाद में बोला, "सीखा ही तो सेम इंजन है," बोला, "जो हमारे इसमें यूज होता है, गैस टरबाइन।" तो मैंने कहा, "और क्या है?" हाफ में इंजन ད་འདི་ནས་ཕར་འགྲོ་ན་ཆར་པ་ཡོད་ས་མ་རེད་ད། གནམ་འདི་ནས་མར་ཐང་ཤི། अभी बन गया उसका, न्यूज़ पे चला गया था। ཆར་པ་མ་རྒྱག་འགྲིག་ས་རྡ་རམ་ས་ལ་གནམ་གཤིས་འདྲ་བསྡད་ན་འགྲིག་ས། भाई, एक मेरा एक्सो था, अभी कैप्टन फ्लाइंग था मान लो उसमें। भाई, उसकी हाइट नहीं है, पूरा टॉप व्यू है भाई, पूरा। भाई, उसकी उम्र है 58 ईयर्स मान, उसकी हाइट है। भाई, उसकी बॉडी है मान, ཨ་ཏྲ་ཏིས་ཏུ་ཤི། ངས་ཏག་ཏག་ལབ། ཡེ་ཡེ་ལ་ས། ངས་ཏག་ཏག་ལབ། भाई, उसकी बॉडी मान, साला, वर्कआउट करता है। टेस्ट नहीं करवाता है। སྐྱུར་མོ་འགྲོ་འདུག་ལ་ས། ངས་ཏིས་སྐྱུར་མོ་འདུག་48 ईयर्स उम्र है उसकी। ད་དོ། Single hand pushup मारता था मार बैक से। གྲོགས་ཤ་བྱས་ན་ཏིས་སྐྱུར་སྐྱུར་ཨ་ཏྲ། ཞག་ནི་བྲེ་ཌ་ཨོམ་ལེཊ་བཟོས་དེ་ལ། ནོར་མ་རེད། སྐྱུར་འདུག་སྐྱུར་ཀུན་སྤྱོད་གསུམ་སྐྱུར་འདུག་ད་ར་མང་སྐྱུར་མོ་འདུག་ཨ་འདྲ་དེ་ནི་སྐྱུར་མོ་རེད་ཤི་དེ་ཟ་གོ་རེད། ངས་ཤ་ཤི་དེ་མོ་ཡི་ཤ་སྟེ། ད་བྲེ་ཌ་ཨོམ་ལེཊ་ཅིག་མངགས་བཞག་ཡོད། ད་ཡིན་འདྲ་རེད། སྐྱེ་དམན་འདི་ཁས་ལེན་རོགས་བྱེད་ཀྱིན་འདུག་ཏ་ཏ་ཨ་ཏྲ་ཏ་ཏ་ལ། ཨ་ལུ་ཏ་ཏ་ལ། འཕྲོ་བརླག་འགྲོ་ཡོད་མ་རེད་ས། ཁྱོད་རང་ཟ་ནི་ཏ་ཏ་ལ། བ་སའིཌ་ནི་ཟ་ནི་ཏ་ཏ་ལ། ཨ་འདྲ་རེད་ད། ད་ང་འགྲོ་བྱས་ན་ངོ་མ་ཟ་ཁང་འགྲོ་འཇུག་གོ་ད་ཚོ་ཁ་ལག་ལྷག་གི་རེད། མཚམས་མཚམས་མོག་མོག་ལྷག་གི་རེད། ཅོ་མིན་ལྷག་གི་རེད། སང་ཉིན་དེར་བཟོས་ནས་འཕྲོ་དང་པོ་སོ་སོ་བཟོས། དྲི་མ་ཁ་གི་འདུག་ད་སོ་སོ་ཟ་འདི་བྱེད་ཀྱི་ཡོད་ད་ར། ཨ་རི་ཁ་སི་ཊ་མར་ལ་ལས་ད་ཉིན་གུང་སོགས་ཆགས་ན་ད་དུང་དྲི་མ་རྒྱག་ཡག་འགོ་བཙུགས་ར། ཡ་དེ་སྙིང་པ་ཡིན། ཨ་རི་མི་ཁ་ཤས་ལ་ད་ང་ཚོ་བཟོས་ནས་སྤྲད་རེད། ཚང་མ་སུ་ཡིན་ནའི་ཟ་ཁང་བ་ལ་ཚང་ཁ་ལག་ལྷག་པ་ད་གཡུག་གི་མ་རེད་ཚང་མ། སང་ཉིན་དེར་ཞོགས་པ་དེ་འདྲའི་ལས་ངན་ན་འགྲིམ་ལ་བཙོང་ཞིག་ད། དེ་ནས་དྲི་མ་འདུག་འགྲོ་དང་གཅིག་འདུག་དྲི་མ་ཁ་གི་འདུག་ཤ་དེ་ལ་ཀི་མ་དེ་ཚོ་དྲི་མ་ཁ་གི་འདུག་ཨ་ལ་གོ་མ་ནི་པེ་ཤ་གོ་མ་རེད། པེ་ཤ་ལེན་གོ་མ་རེད་ང་ཚོ། ད་ལྟ་བ་ལ་ཚིག་རེད། ཁོ་ཚོ་གི་པ་རང་ཏྲ་ག་ཅིག་པེ་ཤ་ལེན་གྱི་ཡོད་གི་རེད་ཕལ་ཆེར། རྒྱ་གར་བ། རྒྱ་གར་བ་ལ་ཡོད་མ་རེད། ཡང་དེ་འདྲ་ཡིན་ཆེ་རྒྱ་གར་ཅིག་རྒྱ་གར་བོད་པ་བོད་སྐད་ཤེས་མཁན་ཚོ་ལྟ་མཁན་ཡོད་ན་ཕོག་སྲིད་ཡོད་རེད། ང་ཚོ་བོད་པ་ཡི་ཁ་ཤས་ཡང་ དེ་འདྲའི་ཁ་ལག་རྙིང་པ་རེད་འདུག་འཕྲོ་བརླག་དྲི་མ་ཁ་གི་འདུག་ལབ་ན་པེ་ཤ་ལེན་ན་ཡག་པོ་མི་འདུག་ཨ་ཡ། ཕར་ཕྱོགས་མི་དེ་པེ་ཤ་ཆོ་མི་འདུག་དཀའ་ལས་དཀའ་ལས་རྒྱག་རྒྱུ་ར་པེ་ཤ་དེ་ཚོ་ར་ཡ། ད་ལྟ་བ་ང་ཚོ་ད་བྷི་རེ་ཌི་ཨོམ་ལེ་ཊི་ཅིག་ང་ཡི་འདི་ཟ། ཆར་པ་ཆེ་ས་འདི་ནི་ཕར་ཕར་ཕར་འགྲོ་ནི་ཆར་པ་ཆེ་སྟངས་དེ་སྐྱིད་པོ་ཡོད་ས་རེད། ཆར་པ་བརྒྱབ་བསྡད་ན་ཧང་གོ་ང་ཚ་རྐང་པ་རློན་པ་ཆགས་ནི་ད་བྲོ་བ་འོར་མི་ད། ཆོས་ཅན་ཟ་མི་མེད་ད་ག་རེ་བྱེད། ཆོས་ཅན་དང་པོ་ང་ཟས་བསྡད་མཁན་ཟ་དུས་ལ་ཏིས་སྐྱུར་མོ་འགྲོ་འདུག་ལབ་པ། ཏག་ཏག་ཆོས་ཅན་ཟ་ས་ད་སྐྱུར་མོ་འདུག་ལ་འོ་ཀེ་ཟ་ཟ་ས་ད་སྐྱུར་མོ་འདུག་ལབ་པ་ཡང་། ལ་ཡིན་ལ་ཡིན། ཨོ་ཀེ་སངས་རྒྱས་སྐྱུར་མོ་འདུག་སྐྱུར་ཏི་བཟོ་རུ་ཁ་ཆོས་བཟོ་རུ་ཁྱེད་ཚ་སྐྱུར་ཏི་འདུག་དངོས་གནས་འདུག་ཨ་ཏྲ་རྙིང་པ་ཡིན། ཨ་ཏྲ་རྙིང་པ་ཡིན་དེ་རེད་ཨ་ཞོ་འཛིན་ནི་ཤ་ཨ་ནི་ལྷག་མ་མདང་དགོང་མདང་དགོང་དགོང་དག་རྩིས་ཤིང་ཟེར་གི། བྷི་རེ་ཌི་ཨོམ་ལེ་ཊི། བྷི་རེ་ཌི་ཨོམ་ལེ་ཊི་ང་ཡིན། བྷི་རེ་ཌི་ཨོམ་ལེ་ཊི་ཟ་དང་། ད་བྷི་རེ་ཌི་ཨོམ་ལེ་ཊི་ཟ་རེད་ལེ། ཡ་འོ་ཀེ་ས་ཏིས་རྒྱ་དེ་ཡ། ཆོག་ཅིག་ན་ང་ཡག་པོ་སྦྱང་ཤིང་ཡོད་མ་རེད་ད། འདི་ད་འོ་ཁྱེད་ར་ཏུས་ད་ང་ཚོ་གཏོང་གོ་ད་བསྡད་ད། དེ་ནས་ག་ལེ་ག་ལེ་ནས་ཆོག་ཅིག་ཨ་ནི་གཏོང་གོ་བསྡད་ད། དེ་ག་རེ་བྱེད་འདུག་ད་དེ་ཁུ་དེ་ད་རི་ཇེག་ཊི་རེད། མལ་རི་ཇེག་ཊི། མལ་རི་ཇེག་ཊི། རོ་དང་ཨམ་ཅི་ཨམ་མ་ཟ་ཅི་བྱུང་། माल रिजेक्ट है मेरे, मेरे प्यारे लाडली। ཀེམ་ར་མེན་རྫིག་པོ་ཞིག་ཡོད་ད་ང་ཚོ་འདི། ཀེམ་ར་མེན་ག་བ་བཏང་ད་ར་འོ་ཀེ་ས་ར། ཨ་འོ་ཀེ་ས། ཀེམ་ར་སྦྱང་ཤིང་ད་ངས་ད་ག་ས་ཁྱེར་ཡོད་དེ། འོ་དེ་ཁྱེར་ད་གྲུ་བཞི་ན་ང་ཚོ་ཐུང་གུ་ད་འགྲོ་བར་ད། འོ་དེ་རེད། འོ་དེ་ར་འོ་དེ་ར་ཀེམ་ར་དེ་ར། ད་ཡག་པོ་ཟ་མ་རེད་གི། ཁ་ཆེན་པོ་ག་དུས་ད། ཁ་དྲག་པོ་ཟ་གི་འདུག་ཡ། ཁ་ག་དུས་འདུག་ཁ་དྲག་པོ་ཟ་གི་འདུག་ཁ་ཆུང་ཆུང་སྐུ་ཞིག་བསྟན། ཁ་ཆུང་ཆུང་། ད་ཡང་མོ་བའི་ལག་པ་ཆགས་ས་ཡ། ད་མགྱོགས་པོ་ཟ་དང་། ཡ། ཟ་འོ་ཟ་འོ་ང་ཟ་ན། འདི་རོ་མེ་ཏ་ཞིག་དངོས་གནས་ཟ། དངོས་གནས། ད་གླུ་ཅིག་བཏང་དང་ཡ། གླུ་ཅིག་བཏང་དང་ཡ་ཕ་གི་ལྗང་ཐིང་ངེ། ལྗང་ཐིང་ངེ་རྒྱ་གར་གྱི་ཟ་ཁང་དེ་ཚོ་ན་རླུང་རྟ་དར་ལྕོག་དེ་ཞུ་ལྟ་ག་ཅིག་བོད་པ་ལྐུགས་ཡ་བྱེད་དུས་རེད། བོད་པ་གང་ག་ཡིན་གྱི་མེད་ག་རེ་ལྐུགས་ཡ་ཡིན། ད་ང་ཞེ་ཡིན་གྱི་དེ་ཅིག་ཟ་ན་ཡ་བོད་པ་དེ་ཚོ་ཟ་གི་ད་ཆ་པར་པར་གི་ཧ་གོ་ཡ། ཡ། ཁ་གདངས་དང་ཨ་མེ། ཨ་མེ་ཁ་གདངས་དང་། གད་མོ་དེ་བྱས་ཏེ་ག་རེ་དུང་བ་མ་ཤེས་དུང་བ་སྙིང་རྗེ་མོ་དེ་གཅིག་བསྟན་ན། གད་མོ་དེ་བཅད་མ་ཤོར་ཞིང་ནང་དབང་དེ་དེ་བྱས། མོ་གཉིད་མ་བཏང་། གཉིད་མ་བཏང་ག་རེ་ཟེར་ནས་ཞོགས་ཀྱི། ཨོ་འདྲ་མི་འདྲ་འདི་ནས་ཟས་མ་འདྲ་འདི་ནས་ཟས་རེད་འདི་ཧང་དང་ཤ་ཀའོ་འཐུང་གི་རེད། དེ་ལ་གུ་ར་ད། ད་ལས་འདི་འདི་དེ་ཀིས་ལས་འདི་ག་ཅི་པེ་ཤ་ནི་ལས་ཡིན་པ་རེད་ཟ། འདི་པ་ནི་ཟ་ཤེས་ཟ་ཆོ་ལེ། ཡ། ད་པེ་ཤ་ལེན་ནས་ནས་ད་གང་ཡིན། ཡིན་ནས་ཁོ་ནེག་སི་ཊི་དེ་ལ་གཞན་པ་སྤྲིག་མ་ར་མ་ན་ནས་འགྲོ་བ། ཨ་མ་དེ་འདྲ་ལ་ཏོག་ད་པེ་ཤ་མ་ལེན། པེ་ཤ་ལེན་ང་བྱས་ནས་ཡུ་ཊུབ་ནང་བླུག་གུར་ད། ཧ་འོ་ར་མ་ཁྱོད། ཨ་འོ་ས། ཨ་འོ། ལ་སེའུ་དེ། པེ་ཤ་མ་ལེན་མ་ཤ་མོ་ཡུ་ཊུབ་ནང་བླུག་གུར་ད། ཁོ་ཧ་འོ་ར་མ་ཁྱོད་ཡུ་ཊུབ་ནང་། ལྟ་གུ་ར་གུ། ད་ལྟ་ད་འུ་ཅག་ས་ན་ལེན་གྱི་རེད་བསམ་གྱི་འདུག་ལེན་མ་རེད་བསམ་གྱི་འདུག་ང་ཚོ་ད་གེམ་ཅིག་ཙམ་ཨ། ད་རེད། ཁོ་རང་འདྲ་སྐྱུར་མོ་འདུག་ན་ནི་པེ་ཤ་ལེན་གྱི་རེད་ལེན་གྱི་མ་རེད་བསམ་གྱི། ལེན་གྱི་རེད། ལེན་གྱི་རེད། ཡ་ང་ཚོ་ཡ་མ་ཚོ་ཨ། ལེན་གྱི་རེད། ལེན་གྱི་རེད། ཆོག་མཆན་ག་རེ་བསམ་གྱི་འདུག་ལེན་གྱི་རེད་བསམ་གྱི་འདུག་ལེན་མ་རེད་བསམ་གྱི་འདུག་བསམ་ཚུལ་ལ་ད་ཡ་སོ་ནོ། ཨ་ཅེ་དེ་ཡིན། ཁོ་རང་འདྲ་ད་འདྲ་སྐྱུར་མོ་འདུག་ལ་ར། ད་འདི་ག་ཅིག་པེ་ཤ་ལེན་གྱི་རེད་ལེན་མ་རེད། ཨོ་ཀེ་ས་ལབ་ན་ལེན་གྱི་རེད་ས། ཆོག་མཆན་ལབ་ན། ལེན་གྱི་རེད། ལེན་གི་རེད་ལ། ངའི་བསམ་ན་ལེན་གི་མ་རེད་བསམ་གི་འདུག་ར། ད་ལྟ་ཡ་ད། ད་ཇ་འཐུང་དང་ཇ་ཅིག་འཐུང་། ད་ཆོ་ལེ་དང་དེ་ཚོ་ཟ་འདི་པེ་ཤ་ལེན་འདུག་ཡ། འདི་ལ་པི་ཙ་ཞིམ་པོ་པར་དང་། ལྗང་ཁུ་པི་ཙ། འདི་ལ་མ་འཛུམ་དང་ལ། ལ་སང་ཏོ་འདི་ལ་མ་ཏོ་མི་འདུག་འདི་ཤི་ཏོ་རིང་ཁུ་པི་ཙ། ཨ་ནི་ཞིམ་པོ། འོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་འདི་པ་ར་ན་ཌ་ཅིག་དེ་ནས་ང་རོ་པ་ར་ན་ཌ་ར་འོ་དེ། ཨ་མ། དེ་ནས་སེ། ལེན་མ་སོང་། ཨ་ད་དེ་སྐད་ཤེས། ཨོ་ད་ངས་ད་གིན་ལབ་སོང་ཨ། ཨའུ་སྐལ་བཟང་དང་མཆོག་སྦྱིན་ཁོ་གཉིས་ཀ་ཤོར་སོང་ད། ཁོ་གཉིས་ཀ་ལབ་ན་པ་རོན་ཊ་སྐྱུར་མོ་དེ་གི་པེ་ཤ་ལེན་གི་རེད། ངས་ལབ་སོང་ལེན་གི་མ་རེད། ད་འདི་ག་ལ་ངས་ཀྱི་ད་གིན་ལག་པ་ལ་འདི་འཁྱེར་ཡོད་ར་ད། མཆོག་སྦྱིན་སེམས་ཁྲལ་རེད་ཤག་ཨ་ལུ་ར་ཇ་མ་ར་ཇ་མ་མར་དུ་དང་ཨ་ལུ་ཆོ་ལེ་འགྲོ་རེད་ཤག་འོ་དེ་ཟ་ཡི་པ་ཟ་འོ་དེ་གི་པེ་ཤ་ལེན་གི་རེད་ལབ་ཟེར་ར། འོ་དེ་ད་པ་རོན་ཊ་མཉམ་དུ་ཕི་རི་ལ་སྤྲད་གོ་ར་ད་ཁོང་ཚོ་ཡིན་ཡ་ད། ད་ངས་འདི་གི་དོན་དག་ལ་ར་ད་ངས་ཇོག་ཅིག་བཤད་འོ་ར་ཡ། ཨེ་འདི་ཅིག་ངོ་མ་ཅུད་ཀ་ལེ་རོ་ཞིག་མཐོང་ཟེར་ར་ཡ། མི་ཅིག་འདུག་ཡ། ཁོ། ད་འདི་ད་ལྟ་པ་རོན་ཊ་མཉམ་དུ་ཆོ་ལེ་དེ་ཚོ་ཕི་རི་སྤྲད་ཀྱི་འདུག་ཡ། དེ་འདྲ་འགྲོ་ཅིག་མི་ཅིག་འགྲོ་འདུག་ཡ། ཨེ་འདྲ་ལབ་ཡོད་ད་ཁོ་གིས། པ་རོན་ཊ་ཞིག་སྤྲད་ད་ལབ་ཡོད་ར། པ་རོན་ཊ་ཅིག་ལེན་ར་ས་ཡི་ད་ཆོ་ལེ་ར་ཡོད་ད་ཆོ་ལེ་ཁོ་གིས་ར། འདི་ན་ལ་མགོ་ནས་ཆོ་ལེ་སྤྲད་ད་མགོ་ནས་ཆོ་ལེ་སྤྲད་ད་ལབ་ན་ནི། ཨེ་འདྲ་ན་ལ། ཀླུ་ཨ་ནི་ཁོ་ལས་ཀ་བྱེད་ག་འགྲོ་དུས་རྟག་པར་ཨེ་འདྲ་ཟ་ནས་ས་ཡོད་ད་རྗེས་ལ་མི་དེ་ཧ་གོ་ད་ཡ་ཁོ་ལ་པ་རོན་ཊ་བཙོང་གོ་མ་རེད་ཟ་ཁོ་ཕི་རི་དེ། ངས་པ་རོན་ཊ་ཟ་གོ་ར་འདི་ཕི་རི་དེ་ང་ལ་སྤྲད་དུ་ལ་གོ་ར་ཟ་ཁོས་ཀྱི་འདི་དེ་འདྲ་དེ་འདྲ་བྱས་མང་པོ་ཟ་གོ་ར་ཟ་ཁོས་ཉིན་གུང་ཁ་ལག་སེབ་བྱིན་འདི། འོ་དེ་འདྲ་ད་དེ་རིང་འདི་ཨ་ནི་པ་རོན་ཊ་གི་པེ་ཤ་ལེན་མ་སོང་ན་ཡིན་ར་ངས་ཁོ་རང་ཚོ་ལ་ཐེང་ཀིའུ་ལ་ཡིན་པ། ཨ་ཙམ་འཕྲོ་བརླག་ར་ད་ང་ཚོ་ཟ་ཡོད་མ་རེད་པེ་ཤ་སྤྲད་ན་འདི་ཁོ་རང་ཚོ་ཡག་པོ་འདུག་ལ་ཡིན། ཡ་ཡ་ཨ་ནི་ཁྱེད་རང་ཚོ་ཡིན་ནས་ཁོ་རང་ཚོ་རྩ་ནས་ཁ་ལག་ཟ་དུས་ཁ་ལག་ཡག་པོ་འདུག་ལབ་དེ་གི་ཕན་ཡོད་མ་རེད་ད། འོ་འདི་ད་ཕན་ཡོད་མ་རེད་ད་ཡིན་ནས་སོ་སོ་ཁ་ལག་ཟ་ལབ་ས་ར་མི་ཚང་མ་ད་དོ་སྣང་ལས་ཚར་གི་ཡིན། འོ་འདི་དོ་སྣང་འདི་ད་སྤྲད་གལ་ཆེན་པོ་རེད་ད་ཁྱེད་རང་ཚོ་ཡིན་ནས་ད་ཁོང་ཚོ་ག་ཡི་ཅོ་ཞོགས་པ་ཡང་ན་བོད་པ་དེ་ཚོ་གི་ཡིན་ནས་ཞིམ་པོ་ཡོད་ཤག་ཟེར་རོ། བོད་པ་གཅིག་གི་ཞིམ་པོ་འདུག་ལབ་ར་ཡོད་ཤག་ཟེར། བས་དོ་ཚོད་དཔག་བྱས་ཟ་བྱས་རོ། ད་ངེད་ཀྱི་ང་ཚོ་ཡུ་ཊུབ་སྒང་ལ་ཡང་ང་ཚོ་གི་བོད་པ་འདུག་ད་ར་ངས་ལ་ཡིན། པ་རོན་ཊ་སྐྱུར་མོ་འདུག་ལ་ཡང་པེ་ཤ་འཕྲོ་བརླག་ར་ཁོང་ཚོ་གི་ཨ་ཊ་བཟོས་འདི་ན་བླུགས་ཡང་བྱས་ལ་ཡིན། ཁྱོ་ག་དེ་ཁོ་ཚོ་ཟ་དུས་ཡང་སྐྱུར་མོ་ཚོར་ཡོད་ས་མ་རེད་ཚོར་མ་སོང་ཁོ་རང་ཚོ་ཟ་ཤག་ཨ་ལས། དེ་ལ་དགའ་གོ་དེ་ཡག་པོ། དེ་ལ་ད་དོ་ཅིག་ཟ་མ་མྱོང་ང་ཚོ། འདི་སྒང་ལ་ཡང་འདི་ཡོད་ད་ར། འདི་སྒང་ལ་ཡང་། ག་རེ། དེ་ཕ་གི་ལ་གཞིས་ཆགས་ཡོད་ར་གཞིས་ཆགས་མིན་ག་ས། ད་ཁོ་ད་གི་གཞིས་ཆགས་ཁ། ད་གི་གཞིས་ཆགས། འོ་དེ་འདྲའི་འདྲ་བོ་བྱས་ནས་ཡང་ཡིན་ཤག་ཤག་དང་དེ་འདྲའི་རྩིས་མ་བདེ་བ་བྱས་ར། ཁོ་ཚོ་ག་རེ་ལབ་ན་ཞོགས་ཀས་སྔ་པོ་གི་ད་མི་ཡར་མར་ཧའི་ཝེ་སྒང་ལ་ཟ་ཁང་བཙུགས་བསྡད་ར་ཡ། ཨ་ནི་དགོང་དག་གི་ལྷག་མ་ཨ་ཊ་དེ་ཚོ་གིས་བཟོས་མ་སྲིད་པ་མ་རེད། སྐྱུར་མོ་འདུག་ན་སྐྱུར་མོ་འདུག་ཟེར་ནས་ལབ་ན། དྲང་པོ་བཤད་ལབ་ན་ཨ་ནི་དེ་ད་པེ་ཤ་ལེན་གི་མི་འདུག་ཨ་པེ་ཤ་སེབ་ཆགས་སོང་ང་། ཨོ། པ་རོན་ཊ་དེ་ཟ་རོགས་གྱིས། པ་རོན་ཊ་ང་ཏོག་ཙམ་ཟ་ཡི་དོན་དག་ཨོ་ཁེ་ས་ལ་ཡིན་པ་ཟ་གལ་ཡོད་མ་རེད་ཁྱེད་ད་ཨོ་ཁེ་ས་ཁོ་རང་གཅིག་ཟ་ཟ། འོ་ད་སྐྱུ་པི་པི་འདུག་ལ་ཟ་ད་ད་ཡང་དེང་སང་ཡང་གྲོད་ཁོག་བཤལ་དང་དེ་འདྲ་ན་ཚ་འགྲོ་སླེབས་འདུག་ཨ་ཡང་། དོན་དག་མེད་ས་དམ་ས་ལ་འགྲོ་ཕ་གི་མི་གྲོགས་མོ་ཐུག་ས་དེ་ལ་འོ་ནི་གྲོད་ཁོག་གསང་སྤྱོད་རྐྱང་རྐྱང་ཚད་དེ་ག་བྱས་ན་དཔེ་ས་རེད་ང་། རེད། ཡ་ཡ་ནི་དེ་དེ་བྱེད་གོ་ལ་ཡི། ད་ག་ཅི་རེད་མ་བྱེད་ནས་ང་མཐོང་ས་རེད། ད་གནམ་གཤིས་འདི་འདྲའི་དེ་ནས་འགྲིག་ས་རེད། དངོས་གནས་ཁོ་རང་ཆག་མ་རྒྱན་དེ་སྐྱིད་པོ་ལགས་སོ། ད་ལགས་སོ། རྡ་ཤོད། རྡ་ཤོད། རྡ་ཤོད་སྐད་གྲགས་ཆེན་པོ་འདི། གོས་ཐུང་བ་ཛར། གོས་ཐུང་བ་ཛར་རེད། ད་ཕྱུ་པ་ཉོ་ས་འདི་ཚོ་རེད་ད། ད་བ་ཛར་གོ་ཡོད་ནི་ཅི་འདྲ་ཅི་མ་ཞིག་ཡོད་མ་རེད། ད་དེ་ཚང་ག་ཡོད་རེད་ད། ད་བོད་པ་མཐོང་ཡོང་གི་རེད། ད་བོད་པ་ངོ་ཤེས་པ་དེ་འདྲ་འདུག་བས་ལྟ་མ་ཤེས། ཙ་ལ་ཙ་ལ་ཙ་ལ། ཙ་ལ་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 ཙ་ལ། ཙ་ལ་ཙ་ལ་ཙ་ལ། དེ་ནས་འགྲོ་ན་ལོ་ཊི་སི་ཝི། དེ་ནས་འགྲོ་ན། གངས་ཅན་སྐྱིད་གཤོངས། གངས་ཀྱི་སྐྱིད་གཤོངས། ད་དེ་ཁ་ལག་ཞིམ་པོ་རེད་ད། དེ་ལས་ན་དེ་ཐུག་པ་ཞིམ་པོ་ཡོད་རེད་ད། ཐུག་པ། ཐུག་པ་པ་ཐུག། ཐུག་པ་འཐུང་ན་ནང་ལ་ཤོག། རྩམ་པའི་རྫི་ནི་ང་ལ་མེད། ཨ་དེ། ཨ་ཡིན་ན། ཨོ་དེར་ད་དེ་ནས་ཡ། ནག་མོ་ཞེ་པོ་ཞིག་སྙིང་རྗེ་མོ་ཞེ་པོ་ཅིག་དེ་ལངས་དེ་ད་བཀག་སོང་ཨུ་རྒྱན་ཚང་གི། ཁོ་ཚོས་མོ་གི་སྙིང་རྗེ་དེ། ལུང་པ་གཞན་པ་མི་རིགས་རེད་ཤག་ད། ལོ་དེ་ཡོད་རེད། ཊེག་སི་རེད་བསམ་མི་ས་རེད། ཊེག་སི་ནམ་བར་དེ་མ་ཤེས། དེ་ཀའོ་བྲིས་ད་བྲིས་ཡོད་ར། ཨ་བུ་ཆུང་ཆུང་འགྲོ་དེ་ཤག་དེ་བག་ལ། ད་རྡ་རམ་ས་ལ་ལ་མི་ངོ་ཤེས་པ་ཐུག་ཡས་མང་པོ་དཔེ་འདུག། དེ་ནི་མ་ལམ་ཁར་འགྲོ་གི་འགྲོ་གི་སྐོར་ར་མི་ལྔ་དྲུག་ད་ཨ་ནི་ངོ་ཤེས་པ་སྐོར་ར་འགྲོ་སོང་ད་དེ་ནི་མ། སྨུག་པ་ཁེངས་སོང་། སྨུག་པ་སྨུག་པ། པེ་ཤ་སྤྲད་ཟེར། 30སྤྲད། བུ་མོ་དེ་གིས་སྒོར་མོ་30སྤྲད། ཕྱི་རྒྱལ་པེ་ཤ་སྤྲད་དང་ཌོ་ལར་100སྤྲད། སྒོར་མོ་30སྤྲད། ཊེག་སི་རེད་བསམ་སྟེ། ཊེག་སི་རེད་ཨ་ནི། ཊེག་སི་དེ་རེད། སྒོར་མོ་30ང་ལ་སྐྱེལ་ཞིག། བུ་མོ་སྙིང་རྗེ་མོ་ཞིག་གཏོང་ར་བཀག་ཟེར་ར་སྒོར་མོ་30སྤྲད་ཟེར། མ་རེད་པེ་ཤ་རག་གོ་རེད། ཨ་ལས་དེ་མ་རེད། ཁོ་ཚོ་ཨེ་འདྲས་བྱས་ནས་ཡོང་གི་སྒོར་མོ་30སྤྲད་ལེན་གོ་ར། ཊེག་སི་ཁོ་རང་སྤྱིར་བཏང་འདི་ཡིན་ས་ར་རེད་ཁོ་རང་། དེང་སང་ད་50། ཨ་ལས། ཨ་ཀེ། ཨོ་ཆ་ཏུ་ཨེ་ད་ད་རས། ངས་བུ་མོ་གདོང་པ་དང་དགའ་བ་མ་རེད་ད། འདི་ད་ངས་ཉེ་ཚ་ཡིན་ཅེ། འདི་ད་པེ་ཤ་རག་གོ་རེད། འདི་ད་ངས་ད་ཉེ་ཚ་ཡིན་ཅེ། ཨེ་ནི་མར་འགྲོ་ལ་ཁྱེད་རང་ཚོ་སི་རི་ཡས་མ་ལེན་མ་ཤེས། ངས་ད་ཆོབ་ལངས་ད་ལོ། མ་རེད་སྟོང་པ་སྟོང་པ་འདུག་ངས་ཨེ་འདྲ་རྒྱབ་ལོགས་ལྟ་ཡིན་པ་བསྡད་ས་འདུག་ཨ། ཨོ་རེད་བསྡད་ས་དེ་ཡོད་རེད་ཅེ། ཨོ་ཆེ་ནས་ར་འདི་ནི་མ་གླིང་སྐོར་གྱི་བ་དེ་ལ་པར་སྐྲུན་བྱས་རེད། ད་ཡིན་ཟེར་ང་ཚོ་ད་ལྟ་ཨ་ཁུ་བྱས་ཨ་ནི་མཆོག་སྦྱིན་བྱས་ཨ་ནི་ང་ཚོ་གསུམ་དང་པོ་ཨ་ནི་འདུག་སེ་གླིང་སྐོར་འགྲོ་ཡ་ཡིན། ཁྱེད་རྣམ་པ་ལ་ཏིང་ཏིང་ཅིག་བྱོས། ཆར་པ་མ་རྒྱག་འགྲིག་ས་རེད། གནམ་གཤིས་འདི་དེ་ནས་འགྲིག་ས་རེད། སྨུག་པ་གི་འདི་བཏུམ་བཞག་ཡོད། ཨོ་མོ་ཨེ་སི་ཡོད་རྒྱུ་རེད། གྲང་མོ་གྲང་མོ་རེད་ཤག་གོ་བ་བེ་ར། ཏིས་གོ་ཏིས་མ་བབ་བབ་མ་རེད། ཨ་ལས། དེ་མོ་ཊ་འོར་བཏང་འགྲོ་ཡིན་པས་གླིང་སྐོར། དེ་གང་འདི་ས་ར་འུ་དེ་ཕ་གི་པས་འོ། དེ་བཀའ་བྱུང་མི་འདུག་གི་ཏིས་དེ་ནང་ཚ་ཏིག་གཞན་པ་དེ་ད་ལྟ་སི་པོར་ཡག་པོ། ཨོ་ད་དེ་གོ་འདུག་ཨོ་ཉན་པ་དཀའ་འདུག་ཨོ་དེ་ལ་སོང་། ཏིས་གོ་ཏིས་གོ། ཨོ་དེ། ཨ་ཁུ་གི་སི་པོར་དེ་ཡག་པོ་ཞིག་འདུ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 ག་ ང་བབ་ག་ལྟ་ག་ངས་རྒྱབ་ནས། ལྟ་འོང་བ་རེད། ཨོ་ཀེ། ད་དེ་ཆུང་ཆུང་དེ་དེ་ལ་ག་ལྟ་དེ། ག་རེ་ཆུང་། ཆུང་ཆུང་བེད་རྒན་མ་འགྲོ་ན་འུར། ཆུང་ཆུང་འགྲོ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 ། ཅ་ལོ་ཅ་ལོ་ཅ་ལོ། དེ་ཨ་འུ་དེ་ཨུལ་ཊ་ཁྱེར་འགྲོ་ཡ་རེད་ད་བ་ཡ་ཚོ་མོ་ཊ། མོ་ཊ་ཁ་ཨུལ་ཊ་ལོ་ར་དེ། གླིང་སྐོར་ཁྲིད་འགྲོ་ཡ་རེད་ད་ག་ལ་ཁ་ད་ལབ་ད། ཨེགས་ཨར་མི། ཨེགས་ཨར་མི་ག་ལ་ཁ་སྟ་ད་དེ་གླིང་སྐོར་གྱི་བེད་མ་ལེ་ར། དེ། ཨ་ནི་དོ་ལ་དཀའ་ངལ་དོ་ཡང་སྤྱང་པོ་དེ་དོ་དཀའ་གི་ཟེར། ང་ལྟ་མ་ཚང་ཚར། ཅོ་ཅེ། ཅོ་ཅེ་ཅོ་ཅེ། ཞུ་ད་ཨའུ་ང་བ་བའི་ཀོ་ཅི་ག་ཞིག་འདུག་ཡེ། ཨོ་ཇུ་ན་ཇུ་ཇུ་ཇུ། ད་འདི་ད་འདི་ད་འདི། ཞེས་ཞིག་འདུག་ང་ནི། ཨ་ཞེ། ད་ལྟ་བ་ཨའུ་ཁེ་སང་གི་པར་ཀིང་ག་བ་ཅིག་བྱས། ཨོ་ཀ་འདི་འཁོར་ལོ་སྣུམ་འདི་མི་ཡོད་རོགས་ཞིག་འདུག་ད་ཡོད་ར་ཚང་མ། ཡ་ཨུ་ད་ད་ཀུན་ཉུ་ག་འདྲ་པར་ཀིང་ཅིག་ད་འདི། ཉེས་པ་ཡོད་ཆེ་ག་བ་ལ་ག་ཡོད་དེ་ད། འཁོར་ལོ་ག་འདྲ་ཞིག་ག་བཞག་ས། ཡིན་ན་འོ་ཞིག་བཞག་མ་ཅི་ལེན་ན་ཙོབ་ལ་ཡོད་ད། ད་དེ་དེ་ཤི། ཡ་ད་དེ། རམ་ས་ལ། ཨོ་ལ་ཆ་ཨོ་བེག་ཆུང་བ་དེ་ཁྱེར་འགྲོ། ད་དེ་དུས་ཆེན་དེ། ཞབས་སྐོར་འགྲོ་མཁན་མང་པོ་འདུག་ར་ད་ང་ཚོ་ཡི་འགྲོ་ཡིན་ད། ཡ་ཡ་ཨ་དེ། ད་དེ་གསར་པ་ཅིག་དེ་འདུག་ཤ་ཤི་དེ་ད། སྤྱི་ཟླ་དང་པོའི་ཏ་29་ལ་ཨོཾ་མ་ཎི་པདྨེ་ཧཱུྃ། ད་བོད་པ་དཔེ་མང་པོ་ཆགས་སོང་། ད་ད་ལ་འོག་ལ་འགྲོ་བའི་གནམ་གཤིས་ཀྱི་འོག་ལ། ཆོག་མཆན་འདི་སི་ཀ་ཡོད། ཏུ་ཏུ་ཅི། ཁྱོད་ཏུ་ཏུ། ཨ་ཙི་ཁྱོད་ཏུ་ད། ཁྱོད་ཏུ་ཡོད་དུ་ཅི་ང་ཡོང་གི་མི་འདུག་རྣམ་རྟོག་སྐྱེ་མ་ཅིག་ཏུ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 ་ཅི་ཁྱེད་མ། ལོ་ལོ། བུ་མོ་ཕྱི་རྒྱལ་ཡོད། བུ་ཡོད་ར་ནི། བུ་ཡོད་ཁོ་ར་ཕྱི་རྒྱལ་ཡོད། ཨོ་ཨ་ནི་མ་ཐུག་པ་རེད་ད། ལམ་ལ་བསྡད། དེ་བཞག་ན་བཞག་ན་ད་རེད། ག་རེ། འགྲོ་ཤག་ཨོ་དེ་འགྲོ་འདུག་ཧེ་མི་ནུ། འདི་གནམ་གཤིས་འདི་ཆ་བ་འཇར་འདི་སར་ད་འདུག་ཨ་བོ། ངས་ཨ་ཁུ་ཇ་གེ་དྲན་པ་བརྗེད་སྟེ་ཟེར་ངས་འདི་ད་ར་ཆར་ཁེབས་ཊའིབ་འགྲོ་ད་ཆོག་མཆན་གོན་རྒྱུ་འགྲོ་ཁྱི། ཉག་ཅིག་ཨ་ཁུ་ལ་ཡག་ག་བྱིན་ད། ཨ་ཁུ་ལ་ཊའི་ཊི་རེད་དེ། ད་དེ་དཔེ་སྙིང་རྗེ་མོ་དེ་དེ་ད། ཨོ་འདི་ཅི་ཤང་། ཀོ་ཡིན་འདི་ཚང་མ་རྫོགས་དང་འོ་འདུག་ཕྱིན། ཨ་མ། ལྟོས་དེ་ཚང་མ་འདི་རང་སྙིང་རྗེ། མོ་དེ་ཤུགས་གཅིག་པ་རེད། ཨ་དེ་མོ་ནི་སྤྲད་ལ་ཚེར་ཐོག་ཨ་འུ་སྤྲད་རོགས་བྱེད་ད། སི་ཀ་ཡོད་རུ་ནི། གཅིག་པ་རེད་ཁོ་གཉིས། གཅིག་པ་ཁོ་རང་མཉམ་དུ་ད་ཡན་ད། སྤྱི་ཟླ་དང་པོའི་ཚེས་30། འདི་གང་ནས་རེད་མ་རེད། འདི་ག་ཅོ། ཨ་མ་དེ་གི་སྒང་ལ་ངས་གཅིག་བཞག་ཨེ་ཆོག་ཅིང་ཁྱེད་རང་ལྟོ་གཅིག་བཞག་ལྟོ་ཆུང་ཆུང་ཅིག་ནས་བཞག་འོ་འདི་ག་ལ་བཞག་ཁ་ཅན་རེད། མཆོད་རྟེན་འགྲོ་མཆོད་རྟེན་འགྲོ། How's the feeling? ལེ་ང་ནི་yes Josh ག་རེ་yes Josh ག་རེ་རེད། How's the Josh? Yes sir ལགས་ཆེ་ཡིན་ད། How's the feeling? Fine, good ལགས་ཆེ་ཡིན་ད། How's the Josh? ཧར་ད་ཚོར་བ་མི་འདུག་མོ་ནི། ག་རེ་བྱུང་། དྲི་མ། དྲི་མ་དང་ག་རེ་ད། ཁ་ཕྱི་མ་རེད། བབ་རེད། ཆུ་དེ་ལ་ས། ཆུ་དེ་ཡིན་ས། ག་འདྲས་བྱུང་ཚོར་བ་ག་འདྲས་འདུག་ད་དེ་ལེན་གོང་ས་མཆོག་དེ་བཞུགས་ཡོད་ད། སྐུ་ཞབས་བློན་པོ་དེ་བཞུགས་ཡོད་ད། ག་འདྲས་འདུག་ཧྥི་ལིང་། ག་ལེར། ག་འདྲས་འདུག་གང་ལ་ག་རེ་སེམས་ནང་ལྷག་རྒྱུ། སྔོན་མ་ང་ཚོ་གོང་ས་མཆོག་མཇལ་ཁ་འགྲོ་མེད་འོ་དེ་ལ་ཡོད། ག་འདྲས་འདུག་ལེ་ད་ཧྥི་ལིང་། ཡག་པོ་འདུག་ད་རུ་ཚོར་བ་མེད་རྒྱུ་རུ། ཨ་མ་ང་དཔེ་སྐྱིད་པོ་འདུག་སློབ་གྲྭ་དེ་རིང་ཉི་མ་གཅིག་འཛིན་གྲྭ་འགྲོ་ཡ་རག་མ་ས་དེ་རིང་ཕྱི་ལོགས་སླེབས་ཅིག་ཧྥི་ལིང་འགྲོ་མི་འདུག་དེ་རིང་ག་འདྲ་འདུག་ལེན་པ་ཕྱི་ལོགས་སླེབས་ནས། མོ་ཉོབ་ཏོ་ཅན་ཞིག་ག་རེ། ངོ་མ་ཆུང་ཆུང་རེད་ཨེག་ཊིབ་ཞུ་རེད་ད་མི་འདུག་ད། ད་པ་ཟུར་ཟུར་མ་འགྲོ་མ་ཞིག་མ་འགྲོ་ཡོང་། པདྨེ་ཧོ། ཨོཾ་མ་ཎི་པདྨེ་ཧོ། ཨོཾ་མ་ཎི་པདྨེ་ཧོ། ད་དྷ་རམ་ས་ལ་སླེབས་ན་ཉེ་དུ་ཁྱི་ཁྱི་བ་འགྲོ་འདུག་ཤ་བ་ག་དུས་རྒྱ་མ་རྒྱ་ཧོ་མ་ད། ང་ཡང་། ཨང་ཀན་ཅི་རོ་ཤི་ཁོན་ཡིན་པ། སྤོ་ཤུ་སྤོས་ན་ཧ་གོ་ཡ་ཆུ་ཐོར་རྒྱུ་དང་གང་ལ་རྐང་པ་ཚང་མ་རློན་པ་ཆགས་འགྲོ་འདུག་ག་རེ། ད་སང་ཉིན་གནངས་ཉིན་སྤྱི་ཟླ་7པའི་ཏ་རིག་9ལ་ཆོག་མཆན་གྱི་སྐྱེས་སྐར་རེད། ད་ལོ་ག་ཚོད་ཆགས་རེད་ཆོག་མཆན། 14ཆགས་རེད། ཨ་མ་གི་ཨ་ཁུ་ལྟ་དུ་པ། ཨ་ལས་མོ་ཁྱི་ཁྱི་དུ་དེ། པོ་ཏོ་ཏོ་ཨ་མོ། ཕ། ཕ་ཕ་ཕ། ये बहुत खतरनाक होता है ये। ये आदमी को धक्का दे देता है। हाँ। नॉर्मल मंकी होता है वो। नॉर्मल मंकी तो ऐसा अटैक तो ज्यादा नहीं करते ना, जैसे कि मैंने सुना है ना, मैंने ऐसे सुना है कि इससे पहले कोई चलते फिरते बाइक में गया हुआ है, उसको धक्का मार के उसका वैसे ये ज्यादा नहीं होता, जो दूसरा होता है ना मंकी, हमारा जो नॉर्मल। हाँ, वो झपट लेता है, ये थोड़ा सा सेंसिबल होते हैं ये ना। ऐसा लगता है ना उसने मुकुट पहना हुआ जैसा है ना। हाँ, कलर। वो टाशी शोकबा, हमारा टिबेटन का जो डांस नहीं होते कल्चर, टाशी शोकबा का बाहा पहना हुआ उसने। འདི་པ་དེ་འདིར་ད་ཡི་རྫོང་པ། ད་ཤོག་པ་གི་དངོས་གནས་ཁོ་རང་ད་མ་ཚོ་ང་ཚོ་སྤྱི་བཏང་ནས་པིའུ་ནས་བྱུང་རེད་ལ་དངོས་གནས་འགྲོ་འགྲོ་ཞིག་ད་དམིགས་བསལ་ད་འདོད་འདི་པ་དེ་མཐོང་ད་དངོས་གནས་འགྲོ་མཐོང་ཡ་བྱུང་ཨ། བཀྲ་ཤིས་ཤོག་པ་འཁྲབ་དུས་ཙམ་པ་ཡི་བ་ཨ་འདྲ་རོ་ཞིག་གོང་ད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 ་ལ་འདི་ཆིག་ཏུ། ཁ་ཤས་ད་གོ་དེ་གི་ཁ་ཤས་འདི་སུ་དེ། ཨ་མ་ད་དེ་གསར་པ་བཟོས་ཤིག་དེ་ད་ད། I love Dalai Lama དེ། དེ་གང་མཆོད་རྟེན་དང་ང་ཚོ་ད་ཉིན། འདི་རེད་བ་འདི། འདི་ཕན་ཆད་འདི་ཡིན་དུ། བློ་བཟང་དཀོན་མཆོག་དམག་མི་དམག་ཟུར་འདི་ཚོ་ཚོགས་པ་ཅིག་འདུག་ཁོ་ཚོ་མི་ཤེས་ང་དེ། ཁོ་ཚོས་བྱེད་དེ་དེ། ཁོ་ཚོས་བྱེད། ང་བོད་ལ་དགའ། ཡ། ང་སྙིང་རྗེ་མོ་ཞིག་བོད་པ་གི་སྤྱི་བཏང་། ཨོ་སྐྱོ་བོར་ག་ལ་ངག་ཐོག་བརྗོད་ཡོད། སྤྲད་སྤྲད། ཐིགས་པ་ཚ་བའི་རྒྱ་མཚོ་ས་སྤྲད་དང་ནི་དེ་ཁོང་ཚོ་ལ། ང་ཚོ་དགའ་བ་འདི་འདི་སྤྲད་ཀྱང་དྲིན། ཁོ་ལ་པེ་ཤ་མང་འདུག་ཁོ་ལ་མང་འདུག་ཁོ་ལ་ཡིན་མཉམ་དུ་མཉམ་དུ་བསྡད་ད། རོགས་པ་རག་དགོས་རག་ཁོ་ཚོ། 2012བྱས་ན་2020། འདི་ཤོག་འདི་གསར་པ་བཟོས་ཤིག་ང་འདི་ངས་ད་ཡོད་དགུང་ཁ་སླེབས་དུས་མི་འདུག་ཨ་ནི། ཡོད་རེད་འཇིགས་མོ་ཁྲིད་དེ། ཨ་ནི། གྲོང་མོ་བར་དུ་ལེ་ལེ་བར་དུ་ད་ར་ཡ། ལ་མེ་ད་གྲོང་མོ། རྩ་ལ་ལེ་ལེ་བར་དུ་ད་བི་ཌིའོ་བི་ལོག་ཅིག་ད་དེ་ཁོ་ར་ཆགས་འགྲོ་ས། ལ་ང་ཁོ་ར་གི་བི་ལོག་ཆགས་འགྲོ་ས། ལོ་13རེ་ཞིག་གས་བྱོས། 13ད་ལྟ་འགོ་བཙུགས་འདུག་གི་འགྲོ་ཚར་འདུག་འགོ་བཙུགས། བོད་པ་ཡིན་ན་བཙུགས་ཚར་རེད་ལོ་གསར་ས་ནས་རེད་ར། ད་དབྱིན་ཇི་ཡིན་ན་ད་གཞི་ནས་སྤྱི་ཟླ་7པའི་ཏ་རིག་9ན་ནི་མོ་བ་ཅན། སྤྱི་ཟླ་7པའི་ཏ་རིག་10བརྒྱུད་ནས་ལོ་13ཟིན་ཚར་རེད་ད། 14ནས་འགོ་བཙུགས། བཀའ་རྫོགས་རེད་ནི། དགུན་ཁ་ཁྱི་སུ། དྲུག་ བོད་པ་ཚོ་ནང་བྱས་ནས་14་ནང་འགྲོ་ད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 ། འོ་ན། ད་རྒན་གསོ་ཁང་། བྱམས་པ་གླིང་། Elder Home ཟེར། དེ་ཡོད་མ་རེད། འོ་དེ་TCV ག་ཅིག་རེད། མ་རེད་མ་རེད། TCV མ་རེད་ལ། ཨ་ཙི་མ་ཡ་TCV ག་ཅིག་དེ་རེད། ལས་ད་རྒན་གསོ་ཁང་། བྱམས་པ་གླིང་རྒན་གསོ་ཁང་། རྡ་རམ་ས་ལ་ག་ཅིག་རྒན་གསོ་ཁང་། ཐུར་གོ་ར་ཡ་འཛེག་ཡ་འདུག་མར་འཛེག་ཡ་འདུག་དེ་ལྟར་ཤོད་ཡིན། ཨ་ཕ་TCV རྒན་གསོ་ཁང་ལེན་པས། འོ་དེ་ལྟ་ཉན་མར་འདུག་འོ་དེ་ལྟ་ཉན་ལོགས་ཀ་ཞིག་འདུག་མོ་མ་དགོང་མོ་ཞུ་ས་རེད། དེ། ཀོས་ཀྱི་ཕུ་བོ། ང་ཚོ་རག་རོགས་བྱེད། ལུང་པ་ཞུ་ལས་ཞིག་ནི། དེ་ཤ་ཁྱོད་ཚོ་ཆུ་ཡག་པོ་འདུག་ཨ། ནང་ཤེས་ཡ་དེ་རོ། ཆུ་ཡག་པོ་འདུག་ཨ། ཡོད་ཚང་ཚང་འདུག་ཨ། ཡོད་མེད་འདུག་ད་དེ་ནས་ཡང་གན་ཅིག་སླེབས་ཀྱི་རེད། གན་དེ་ནས་ཤར་རྐྱང་ཁ་ཐུག་སྒང་བ་ཨ་ཁུ། མ་ག་ནས་འགྲོ་ན་སྡིག་པ་དག་གི་ཡོད་ལབ་འོ་ལབ་ད། གན་ཅིག་ད་ད་དེ་ཟེར་ཟེར་ཤ་ཡིན་གྱི་ར་མི། བསམ་ཚུལ་བཤད་དེ་རེད་ཅིག་ངས་དེ་འདྲ་འགྲོ་ཅིག་གོ་སོང་། དེ་བྱེད་ཀྱི་ནི་དེ་ད་གི་རེད། དེ་བྱེད་ཀྱི་ནི་སྡིག་པ་དག་པ་རེད། ད་དེ་ནས་གན། གན་འདི་མ་རེད། འདི་སྒང་གན་གཞན་པ་ཞིག་ན། འོ་དེ་ནི་ཁ་ཐུག་འགྲོ་ན་ས། སྡིག་པ་དག་གི་རེད་ལབ་ཤི་ད། ཡོད་ཀྱི་མ་རེད། ང་སྡིག་པ་དག་ཚར་རེད། ངོ་ཤར་རྒྱག་འགྲོ་ཐུབ་དེ། འགྲོ་ཐུབ་ཐུབ་ཐུབ། ཁྱེད་ཚོ་སྡིག་པ་ཆེ་ཤོས་ང་ཚོ་རེད། རེད། ཨོ་ངོ་མ། བསམ་ཚུལ་བཤད་ཤག་ཨ་བོ་དམག་མི་ལ་ལོ་མང་པོ་བསྡད་ར། མེ་མདའ་རྒྱག་མི་བསད་མྱོང་། མི་མང་པོ་བསད་ཚར། རེད། རྒྱ་མི་སྟོང་ཕྲག་མང་པོ་བསད་ཚར། འོ་དེ་མར་ད་སོ་སོ་མིག་གིས་མཐོང་ནས་མེ་མདའ་ཤུད་རྒྱག་ཐུབ་སོང་གི། ཤིང་ནགས་བར་ལ་ཐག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 ་ལ་ནི་བསད་རྒྱུ་ལ་གི། ང་ཚོ་ཆུ་ཆུ་གང་འགྲོ་གི་དམག་མི་གི་མི་སྟོང་ཕྲག་མང་པོ་བསད་ཚར། རྩེད་མོ་ལ་ཡི་ས་བུ། རྩེད་མོ་ལ་ཡོར་ད་ལ། དམག་ད་རྒྱག་མ་མྱོང་ར། ང་རྒྱ་གར་འགྲོ་ཡ་གི་ཡང་གོ་སྐབས་རག་ཟེར། ད་ད་དེ་Squid Game། Squid Game རྩེ་ད་དེ། ཨབ་ད་རྩེ་ད་དེ་Squid Game། འདི་ད་ནོར་མལ་རེད་ད་གན། ཅེས་ད། རྫོགས། རྫོགས། འདི་ག་ལུང་པ་རེད་ཤག This grandma. 10 रुपये पाँच पाँच करना, अच्छा? अच्छा, यहाँ दे दिया, पाँच पाँच कर लो, हाँ? ཁོ་རང་ཡང་སྤུན་ཀྱག་འདི་ཚོ་པད་མ་འགྲོ་དར་ཆུ་དར་ཞིག་འདི་ད། པར་ཡག་ཤོག क्या लगा रहे? लिपस्टिक लगा तो। ཅ་གལ་ག་འདྲ་བསྡད་ཤི་ད། किसने दिया? ཊི་སི་ཝི་ག་ཅིག་སྒྲིག་ཆས་དགོས་ཤི་དེ། ཊི་སི་ཝི་ག་སྒྲིག་ཆས། ཊི་སི་ཝི་སྤུ་གུ་ཅིག་དེ་ལས་ཤ་ལ་བྱུང་། ད་དེ་ཡང་ཅི་ཞིག་དང་། འདི་སའིཌ་ལ་འགྲོ་ཅིག་དང་ཡོད་དམ་པོ། ये, रहने दे। ཊི་སི་ཝི་का स्कूल का। ཊི་ཅར་སོ་ར། ཨ་བོ་དེ་གཅིག་གཏོང་། འགྲོ། यहाँ पर कुछ पिएंगे। ལིམ་ཇ་འགྲོ་ཡོད་རེད་པ། ཨོ་ལིམ་ཇ་ཡོད་རེད་ཤོག་གན་ད་ཡང་ཉག་བྱུང་བ་ས་ཆ་ང་ཚོ་གཞས་འཁྲབ་འདི་འདྲ་བྱེད་འོ་ལ། འོ་འདི་ག། དེ་ས་ག་ལ། གན་འདི་གས་འདི་ནས་ཡར་འདི་ན་ང་ཚོ་ད་ཇ་འཐུང་ག་ཆུང་ཆུང་ཞིག་ད་འདི་ལ་སོ་ཌ་ཅིག་འཐུང་ག་སླེབས་ཡིན། ཡ་ད་མར་ཕྱི་ལོགས་ཐོན་ཡིན་པ། ཕ་གི་ནང་ཚ་བ་རུ་ཚིག་ང་ཚོ་གོམ་པ་རྒྱག་ནས་སླེབས་ཚར་སོང་ར། དེ། དེ་བ་ནི་གོམ་པ་རྒྱག་ནས་སླེབས་པ་ཚོ་དེ། ད་རེས་མགྱོགས་པོ་སླེབས་ཤོག་རོ་སོང་། ཨོ་ང་ཡི་མགྱོགས་པོ་ཞུ་སླེབས་ཟེར། མགྱོགས་པོ་སླེབས་རེད། གླིང་ཆུང་ཐག་རིང་པོ་ག་གེ་ཡོད་མ་རེད། ཡ། ཁོ་སྐད་ས་ནི་གད་གོ་ཞིག་མེད་ནས་ཁོ་རང་ཇ་དང་ཚང་མ་ཁྱེར་འདུག་ར། ད་ཡི་ཞོགས་ཇ་ཡི་ནང་ལ་ཟ་ཚར་དང་། ཟ་ཡི་མེད་ཟ། ད་བཏུང་གི་མེད་ཟ། ད་གང་ག་ཅོར་བཟོ་ཟེར་ནས་ཟ་འུ་བཏུང་ལ་བཏུང་གི་མི་འདུག་མི་དེ་འདྲ་འགྲོ་དགོས་དང་རོགས་པ་ཚོ་ལ། ཨོ་ཀེ་ཟ། རྒྱལ་པོ་ཨིན་དྲི་རོགས་དགོས་དང་ལས་ཟ་ལ་རེ་མ་ཟ་བཏུང་ལ་ནི་མ་བཏུང་ངེས་ཅིག་ཁྱེད་གང་ཟ་བཏུང་མ་བཏང་ངེས། ང་ནི་ཡང་འདིར་ད་སུ་འཕྲོད་བསྟེན་ལ་ཡང་དཔེ་དང་དོད་བྱེད་མཁན་དེ་རེད་དོ། ཚ་ར་པ་ར་ཟ་གི་མི་འདུག་རེད། ངས་ཀྱང་དུ་སུ་འཕྲོད་ན་སྦྱིན་བདག་དེ་ཚོ་ཅིབ་ཤིར་དང་ཅི་གང་སྤྲད་འོང་མ་བཏང་ང་། ཚང་མ་པེག་ལན་གྱི་ཁྱེད་ཀྱི་འགྲོ་གི་རེད་ངས། ཁ་ལག་བ་ཀི་ཡར་ཚོ་ལ་ཁ་ལག་དེ་ཚོ། ངས་ནས་ཁྱེད་ནས་འགྲོ་གི་རེད། ཁ་ལག་ཀི། ཁ་ལག་སྦྱིན་བདག་ལག་པ་ནས་ཁ་ལག་ཟ། ཨ་འདྲ་ལ་ཡ་མར་ད་ཇུ་མ་མི་གི་ཁྲིད་ན་ནི་ཁ་ལག་ཟ་ལག་གི་བར་ད། དགོས་མ་རེད་བྱས་ཙང་། མཚམས་མཚམས་ད་མི་ཐག་རིང་པོ་ད་སྙིང་རྗེ་ཡང་འགྲོ་དུས་ད་ཟ་དགོས་ཡོད་གི་རེད། ད་དེ་རིང་ད་ཨུ་ཁོ་ར་བས་ཟ་ཚར་ད་ད་ཟ་དགོས་འདུག་ད་ཟ་བར་ད་ལོ་ཡ་ཇུ་མ་ཡ་མ་ཁྲིད་དུས། ཁྱོད་ར་བསམ་བློ་བཏང་བ་ཞིག་ཡ། ཨ་མ་ད་ཅི་ད་ག་རེ་ཡིན་ནི་མ་ནི་རྣམ་ཤེས་ཡོད་སྐྱིད་པོ་ད་དེ་འདྲ། རྣམ་ཤེས་ཡོད་སྐྱིད་པོ་འདུག་ད་དེ་རླུང་བུ་དཔེ་བསིལ་པོ་བྱས་ཡ། རླུང་བུ་བསིལ་པོ་གནམ་གཤིས་སྐྱིད་པོ། ཨེ་སི་ཨེ་སི། ཉི་མ་མེད་ན་ཨེ་སི་རེད་ཤག་ད་ཆང་མ་རྒྱན་ད་དཔེ་འདུག་ཤག་སབ་སི་ཀ་རེབ་མང་པོ་བྱས་ཡིན་ལ། སབ་སི་ཀ་རེབ་མང་པོ་བྱས་ཡིན་རེད་ཡོད་མ་རེད་ད། ལེག་མང་པོ་སྤྲད་ཡིན་ན། ཨོ་འདི་ལག་བར་མ་སབ་སི་ཀ་རེབ་མང་པོ་བྱས་ཡིན་ལ་ན་ཁྱེད་རང་དེ་ལྟ་ད། ཐེངས་མ་གཅིག་སབ་སི་ཀ་རེབ་བྱེད་ར་གཞན་པ་གོན་གཅིག་བྱེད་དུས། དེ་ཚང་མ་ཌི་ལེཊ་དེ་ཧ་གོ། ཁྱེད་རང་གི་སི་སི་ཀེམ་ར་དེ་སྟོན་དང་ན་ཞུ་འགྲོ་སོང་སི་སི་ཀེམ་ར་དེ། ད་མེད་མེད་ད་དེ་མེད་ཀོ་ཞིག་ལ་ད། ཕ་གི་མོ་ཁོ་གི་སི་སི་ཀེམ་ར་ཕ་གི་ཤེལ་སྒོ་དེ་རེད་འདུག་ད་གཟབ་གཟབ་བྱེད་མ་ཤི་རྐུ་མ་རྒྱག་ལེ་ངན་དེ་ཟེར་ཁོ་ཤེལ་སྒོ་དེ་སི་སི་ཀེམ་ར་རེད་འདུག་ད། འདི་སྟ་ཡིན་པ་ངས་ཕ་གི་ལ། སི་སི་ཀེམ་ར་ཤེལ་སྒོ་ཞིག་འདུག་ཕ་གི། ཁོ་གི་སི་སི་ཀེམ་ར་གཟབ་གཟབ་བྱེད་མ་ཤི་ཡང་ཅི་ཡང་མ་འོངས་པ་ཁ་ཅིག་དེ་ནས་སྐྱག་ཁ་ཅིག་ཁ་ཅིག་ན་མཐོང་གི་འདུག་ད་ཨ་ཕ་ནས་བཀོད་གི། ཡ་ཡ་ད་འདི་ལོ་ཀེ་ཤན་སྐྱིད་པོ་འདུག་ཨ་ཡ་འདི་ལ། ཐེངས་མང་པོ་སླེབས་ཡོང་ང་ངོ་མ་སྤུན་ཀྱག་བུ་མོ་འདི་ཚོ་ཡང་། ལས། ད་ད་གི་དེ་མི་མང་པོ་ཞིག་འདུག་ཨ་དེ་ཚང་མ་འགྲོ་ཚར་ས་དེ་ཆར་པ་རྒྱག་འགྲོ་འདུག་ལ། ཟ་ཁང་གཅིག་མ་ཞོ་མ་ར་ཨ་ཙི་དེ་ལ། ང་ནི་དེ་ཨིན་བསམ་ས་ར་ཕ་ནི་ཡོང་དུས་དེ་ལའིན་གང་ཚ་མི་དེ་འདུག་ཨ་ཡ། དེ་བ་ལ་ཡི་ཟ་ཁང་ཅིག་ཡོད་རེད་བསམ་ས། ཨ་ནི་མར་ད་གཅིག་རེད་འདུག་འདི་གང་མགྲོན་ཁང་རེད་ག་རེད་སོ་སོ་ནང་སྒེར་པ་རེད། ཨ་ལས་སོ་སོ་སྒེར་གྱི་ནང་ཡིན་གྱི་ར། ཨ་ལས་ཅི་ཏོག་ཏོ་འདུག་སྙིང་རྗེ། ལས། ད་ཆར་པ་མ་རྒྱག་ན་འགྲིག་ས་རེད། གནམ་གཤིས་འདྲའི་བསྡད་ན་འགྲིག་ས་རེད་ད། ཡ་ཡ་ཨོ་ཨོ། ཡ་ད་ང་ཚོ་འགྲོ། ཤོག་ཅ་ལོ་ཅ་ལོ། ཨོ་འགྲོ་ཡ་མེད་ད་ཁྱེད་གཉིས་དེ་དེ་ཡིན་ཟེར་ཁོ་གཉིས་དེ་བཞག་བཞག་ན། སྐྱིད་པོ་ད་ཆེ་ཤི། ད་ཁོ་གཉིས་སྐྱིད་པོ་ད་ཆེ་ཤི་དེ་དེ་ཡིན་ཟེར། དེ་གང་གང་ལ་བསྡད་ཡོད་རེད་ཤོམ། ཨེ་ཧོ་སི་ཊེལ་བསྡད་ཡོད་ཤོག་ཀེ་ཧྥེ་ཅིག་ལ་བསྡད། ཁ་ལག་གི་ཝའིབ་སི་ཁོ་ར་བེད་ལོག་ག་རེད། འདི་ལྟ་ག་རུ། ག་རེ། འདི་ནང་ལོགས་གཅིག་ཡོད། འགྲོ་ནུས་མེད། རི་སི་ཊིག་ཨེ་རི་ཡ་རེད་ཤག་ཧ་ལོ་འདི་འགྲོ་བར་ཆུང་མི་འདུག་པུ་ལིས་ལའིན་རེད་ཤག་ཧ་ལོ་ང་ཚོ་འགྲོ་སི་ཀུལ་ཊིམ་གྱི་ཅོ་ག་རེ་བྱས། འོ་དེ་སི་ཀུལ་ཊིམ་ཁྲིད་ན་ཕེ་ལོ་བ་རང་ང་ཚོ་འདི་ག་བར་འགྲོ་ཆོག་ར། ཨའི་ཌི་ཀར་སྟོན་འོང་འདུག་དེ་འདིར་དུ་ག་རེ་གོང་ས་མཆོག་པ་རའི་སི་ར་ཁྱོད་ཀྱི་གཟུགས་པོ་ར་འདིར་འདུག་ཨ་ལེ་ལེ། དེ་མི་ཆེན་པོ་ཆེན་པོ་ནི་ཨ་ལེ་ལེ། ད་དེ་སྒུག་བ་དང་། ཨོ་ཀེ་སོང་ག་རིལ་སི་ཅིག་བཟོས་ན་སྙིང་རྗེ། ཨེ་གི་ཟེར། དེ་ན། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་གཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་ཀྱི་ རིལ་སི་ཅིག་བཟོས་ཡིན་པ་མི་བཅས་མི་ཐུག་ག་ར་ཡ་མི། མི་མི་ཐུག་ག་ལ་བཟོས་ར་ཡ་ཡག་པོ་བྱས་ཆགས་མི་འདུག་མི་ཡོད་དུས་ག་ལ་དེ་ཤི་མ་ཤི་བཟོས་འོ་འདུག་ར། ཨ་མ། གནམ་གཤིས་དེ་ཕུལ་ཨིན་ཇོའི་རེད་ཤག་དངོས་གནས་ཁོ་རང་ཨ་ནི་ཤིམ་ལ་སླེབས་ཡོད་འདུག་ཚོར་ཡ་བྱས་སེམས་པ་ན། འདྲ་འདྲ་བ་ད། ཁྱོད་པའི་འདུག་ལ་ད་ཨེ་འདྲ་འགྲོ་བསྡད་ནས་འགྲིག་སར་ད་ཨེ་འདྲ་འགྲོ་བསྡད་ཨ་ལོ་གུས་དེ་རེད་ལ། ཨམ་དེ་ས་ལས་དུ་བློ་བབ་མང་པོ་ཆགས་ན་ང་ཚོ་ཡ་ཐར་འགྲོ་རེད། གནམ་གཤིས་ལ། ཕྱོགས་མཐུན་མཐོང་གི་མི་འདུག་ཉེ་དུ་ན་ཨ། ཨོ་གི་སོ། ད་ང་ཚོ་དེ་ཕོ་བྲང་གི་གཙུག་ལག་ཁང་གི་ནི་ཕྱི་ལོགས་ལ་ཡོད། ད་དེར་ཚོང་ཁང་ནི་དེ་དེ་ངེད་ལ་དེ་སྟིར་པལ་ཊའིབ་འདྲ་བོ་ད་ག་འདྲ་ཡག་པོ་བཟོས་ཤག་ད། རྡ་ས་བོད་མིའི་ཚོགས་ཁང་དེ། མར་ཀེཊ་ཡག་པོ་བཟོས་ཏེ་ཊི་བེ་ཊན་མར་ཀེཊ་ཡ་ཨོ་ཁེ། ད་ང་ཚོ་ནང་ལོགས་འདུག་བྱས་ནས་མཆོད་མཇལ་འདུག་བྱས་འགྲོ་ཡ་ཡིན། ང་ཚོང་ང་། ད་དེ་ཚང་མ་གསར་པ་བཟོས་ཤག་ཨ་མ་མ་མ། ཡར་རྒྱས་ལམ་སང་ལམ་སང་ལམ་སང་ཡར་རྒྱས་རེད་ཤག་ཚང་མ་མར་ཀེཊ་བཟོས་བཟོས་ཤག Oh my God. པང་གདན་སི་པང་གདན། ག་རེ་དགོས་དགོས་འདུག་ད་ད། དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱི་སི་ཊེ་ཅུ། एक बारी में सारे आ जाओ, बकरी बकरी क्या? ད་ཀུ་ལུ་མི་སེར་དང་ངས་ཚང་མ་བརྗོད་ནི་སྐུ་པར། ཡ་ད་ང་ཚོ་འདུག་སེ་བྱས་ནས་ཨ་ལ། ཡ་ད་དེ་གཙུག་ལག་ཁང་ནང་ལོགས་ལ། ད་དེ་གཙུག་ལག་ཁང་གྲ་སྒྲིག་བྱས་འདུག་འཁྲུངས་སྐར་གྱི་ད་སྨུག་པ་དང་སྨུག་པ། སྨུག་པ། ཨ་ཕ་ནི་ཞལ་མཇལ་སྒུག་དུས་ཟེར་ཨ་ལོ་རོགས་པ་དེ་ཚོ་སྒུག་དུས་ཟེར་ཨ་ཝ་ཚོ་ཡར་འགྲོ་གས། ཤུ། མི་ནི། སུ། ཨ་མ། ང་མ་སོང་མགོ་ཞུགས་པ། འདི་ག་མེ་ཏོག་འདུག་ད་ད་སྤོང་གི་མི་འདུག་ད་ད། གྲང་མོ་བས་ཁྱེད་ནས་འགྲོ་ན། ཨིན་ཆེན་འགྲོ། ཏེ་སྐོར། དེ་དེ། ཡ་ལ་སྟེ་ཨུ་པར་ཡག་པོ་རྒྱག་ལག་པ་གཡུག་བྱས་སོང་མོ་དེ་ག། དེ་ཆོག་ཅིན། ཤིང་སྡོང་མེ་ཏོག་གི་ཤིང་། སྐྱིད་པོ་གོ་ར་ཨ་སེམས་པ། ཡ་ཤོ་སྐོར་སྐོར་རྒྱབ། ཡ་སྐོར་རྒྱབ། འདི་ག་རེ། གློག་རེད། ཨ་ལས་འདི་ཌི་ཇི་ཊལ་ཨ་ལས། འདི་རེད་ད། སྔ་མ་ཁྲུས་རྡོ་རྗེ་བཞག་ཡོད་ད། ཁྲུས་རེད་ད། སེའུ་རེད་ད། ཁྲུས་རེད་ཤི། Not meant for washing hands. ལག་པ་བཀྲུ་ཡས་ད་དེ་བེད་སྤྱོད་མ་བཏང་ལ་ཁོ་ཚོས་བྱིན་རླབས་རག་གི། ཆུ་བཏུང་བཏུང་། ད་དེ་ནས་རྒྱ་གར་ང་དེ་དེ་དང་། ཚོ་གླིང་སྐོར་རྒྱག་ཚར་ཡིན། ཨ་ནི་དགོན་པ་ནང་ལོགས་མཆོད་མཇལ་འགྲོ་ཚར་ཡིན། ད་དེ་ཚོང་ཁང་དོ་ལ་ཡང་ཏིས་ཅིག་ག་རེ་འདུག་ང་ཚོ་ལ་དགོས་ཡས་ཀྱི་ཅ་ལག་དེ་ཏིས་ཡང་མ་འཁྱམ། འདི་ནས་གྲོགས་མོ་ལ་ཁ་པར་ཅིག་བཏང་། དེ་ནས་ཡར་རྒྱུག་ང་དེ་དེ་དང་། རྒྱུག་ཡས་ཡོད་མ་རེད། ང་བེག་ནང་ལ་ཅ་ལག་ཡོད། མོ་ཊ་ནང་། དེ་ཡིན་ལེན་ག་འགྲོ་རེད། ཨོ། འགྲོ་རེད། འདི་ནང་ལ་ཅ་ལག་ཡོད་ར། ཨོ་ཚ། ཨོ། དེ་དེ་གི་ཕུ་ཐུང་ཏུང་ཏང་འགྲོ་མི་འདུག་ཨོ་ག་རེ་ད་ཁོ་ཚོས་ཆ་རྐྱེན་མེད་དུས་འགྲོ་མ་ཡོང་ཞེས་ཨ་བ་བསྟན་ས་བེ་སི་ཆ་ཡོད་ད་དེ། ཨོ་ད། ང་དེ་མོ་ཊ་ནང་འགྲོ། ཨོ་ཅ་ནི་ཅ་ན། ད་རེད་འདུག་ཨོ་ཀེ་ས་གི་ཆ་རྐྱེན་མེད་དེ། ཨེ་འདྲ་འགྲོ་རེད་ལག་ད་ཨོ་ཁ་ཆུང་ཆུང་ཡག་པོ་ཞིག་རྒྱག་ད་བེག་པེག་རོ་ཐིག་ང་རེད། ཤི་ག་ཨ་དེ། སབ་སི་ཀ་རའི་བར་ཡས་ས་ཊི་ཡུ་ད་ཡས་ས་འགྲོ། ཨོ་ས་འགྲོ་རེད་མེད་ན་ཨོ་མི་དོ་ལོ། ལགས་སོ། ཨོ་ཀེ་ས་འགྲོ་མེད་ལ་ས། ཡ་ཡ་ནི་བ་ཨོ་ཀེ་ས། ཡའོ་ཆེ་ཆེ་ཆེ་ཆོ་ནི་ཁ་པར་དེ་དོ། ཅ་ལག་འདི་ལ། ཏིས་ཀོ། འགྲོ་ཡིན་ད། ད་གྲོགས་མོ་ཐུག་ག་འགྲོ་ཡིན། ད་དེ། ཆར་ཁེབས་གོན་ད་དུས་ཉི་གདུགས་ནང་འཛུལ་དེ་ནས་མི་གད་མོ་ཤོར། ད་ཡ་སྐད་ཆོག་ཆོག་ཆར་ཁེབས་དེ་གོན་ལ་ར་ང་གོན་ཡ་མེད་ལ་ས། ད་ང་གོན་ཡ། मज़ा ले लो, बारिश का मज़ा। ཡ་ད་ང་གཉིས་འདི་ནས་གྱེན་འགྲོ་འདོད་ར། ཨོ་ཀེ་ས་ཁོ་རང་འདུག་བྱས་ནས་ཕར་གླིང་སྐོར་འགྲོ་ཡ་ཡིན་ལ་ཟེར་ར། ད་ང་གཉིས་ཡར་གྲོགས་མོ་ཐུག་པ་འགྲོ་འདོད། ཡ་ཡ་ད་ཁོང་ཚོ་ཁ་པར་ཞིག་བཏང་། ད་ང་ཚོ་ག་པར་ཐུག་གི་ཡོད་མེད་ཧ་གོ་འགྲོ་ར་མཇལ་སྟོན་དེ། ཡ་ད་དེ་དེ་ཉོས་ཡིན་ད། གང་ཟག་རེད་ཞེས་དེ་ཨོ་ཡིན་གཅིག་ང་གཡས་དེ་གཡས་དེ་ཡག་པོ་ཕྱིན། གང་ཟག་ཆུ་འཛུལ་དེ་ཁོ་རང་དེ། ཨུ་ཞེ་ད་ཨུ། ཨུ་ཞེ་ཆེ་མོ། དེ་ཟུར་དེ་བཞག་བཞག་ན། थोड़ा सा पानी तो रोकेगा, कौन गोल खोल दो ना। क्या दिल टेंशन में। ये ཆུ་ཁ་ཆང་ག་ར། ཨ། ག་རེ། མི་ཉིས་བརྒྱ་རེད་ཟེར། མི་ཉིས་བརྒྱ། ཚོང་དེ་ཨམ་འདུག་ཟེར། འདི་ལ་སྒོ་ར་འདི། རེད་རེད། ཨུལ་ཊ་རེད་མིན་པ། ཨུལ་ཊ་འདི། ད་ལྟ་ཨུལ་ཊ་རེད་ཟེར། ང་ཚོ་གོས་ལ་ཚ་བ་ཡོད་ཚིག་འདུག་དྲོད་ཡོད་ད། ད་ང་ཕ་ཡུལ་གོས་ལ་གཅིག་བྱིས་ཟེར། ཡ་ད་ཉོས་ཤིག་ ཨེ་ཐོ་རུ་འདི་དང་ཨོ་སི་ཏོ་འདི། ཨོ་ཡ། ཁ་ཤས་ན། ཡ། ཡ་སོ། ཅ་ལོ། ཡ་ད་དེ་ཀོམ་ཕོར་ཊེ་བལ་འགྲོ་ཆ་སེ། ངས་ཡང་ཅི་དྲག་ཤོས་ཁོ་ལ་སྤྲད་བཞག་འདུག་ཡ་དེ། ཡ་ད་ཨོ་རེན་ཇི་ཀ་ལར་ཅིག་གོན་འགྲོ་ཡ་ད། མིག་ཤེལ་ད་གོན་མ་གོན་མི་འདུག་ཨེ། ཨ་ལོ། ཡ་ད་དེ་ནས་ཡང་འཛེག་འགྲོ་ར། ལེ། ཆར་པ་ཆར་པ་མེད་ལ་འདི། ཨོ་ཧོ། མགྱོགས་མགྱོགས་མགྱོགས་གོམ་པ་མགྱོགས་མགྱོགས་རྒྱབ། Traffic, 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 traffic. Traffic jam. ཇ་འཐུང་ས་སྐད་གྲགས་ཆེན་པོ་འདི་གས། ཇ་འཐུང་ས། ཅི་རེད། རེད་ཤོག་འདི། འདི། ཡ་ད་དེ། ཨའི་དེ་དེ་ནས་ད་བེད་པོ་ར། ལམ་ཀ་འདི་ཆ་ཡ་རེད། ད་དྲན་ད་དྲན་ད་དྲན་ད། མོག་མོག་ཟ་དེ་ངས་རོ་ད། ཟ་དེ་ངས་རོ་གཏོང་ངས་རོ་ཆིས། ད་གི་ཞོགས་པ། བྷི་རེཌ་ཨོམ་ལེ་ཊི་ད་ག་བ་འགྲོ་མ་འགྲོ་མི་འདུག་ཨ། ད་ད་ད་ཨིན་ཇོ་ཞིག་དེ། Traffic jam ཆགས་སོང་། བཟོས་ཤིག་ངོ་མ་ཁོ་ཚོ་ཕུཊ་པཱཐ་ལ་སྟོན་གྱི་ཡ་ཐ་ཐ་ལ། ག་འདྲ་ཡག་པོ་བཟོས་ཤིག་ད། ཧན་ཏོ་ཡག་པོ་བཟོས་ཤིག་ད་དེ་ཁོ་ཚོ་ག་ཅིག་ཚོང་ཁང་ནས་པགས་ཀ་དཔེ་ཡག་པོ་བཟོས་འདུག་ཡ། ཆུ་ཆུ་ཡོད་ཆུ་ཉ་ཅིག་ཇ་ཀེཊ་ཆུ་ད། ད་ལྟ་ཉོ་རྒྱུ་དེ་རེན་ཀོཊ་དེ། ས་ངའི་རྐང་པ་བུ་དེ་ཡོད་ད། ད་ད། སི་ལི་པིང་བེག་འགྲོ་ཁོན་འགྲོ་ཅིག་ཨ་དེ་ས་གཟུགས་པོ་རིང་དྲགས་ར། ཆར་ཁེབས་དེ། གཟུགས་པོ་ད་ཏག་ཏག་རེད་ཤག་དེ་རིང་པོ་རིང་པོ་ཡོད་ན་ཡག་པོ་འདུག་ཐུང་ཐུང་ཡོད་ན་ཨ་ནི་སྒང་ནས་ཆུ་ལེན། བ་གི་གོས་ཐུང་དང་ཚང་མ་རློན་པ་ཆགས་འགྲོ་གི་འདུག་ཡ་ད་ང་རྡོ་རྗེ་ལ། མི་ནི་སོ་རོ་ཤི་ཏོ་རྡོ་རྗེ་ལ། འོང་ད་མིག་ཤེལ་ཞིག་ལྟ་འགྲོ་ཡིན། འོ་མ་ངའི་མིག་ཤེལ་དེ་ཧོལ་ན་ལེས་ལ་ས། འོ་དེ་འདྲ་བོ་ཅིག་ལྟ་འགྲོ་ཡིན། གོང་ཆེན་པོ་ཡོད་མ་རེད་དེ་འོ་མིག་ཤེལ་དེ་ཚོ་ར། ང་རང་ད་ཏག་ཏག་རེད་ཤག་གོང་ཆེན་པོ། སྒོར་མོ་400། མང་ཤོས་མང་ཤོས་500 50 600་600་རེད། མིག་ཤེལ་ཞིག་བཏགས་ཡོད། ངའི་མིག་ཤེལ་འདི་དང་། འོ་མ། 150་ཅིག་སྤྲད་མ། འོ་མང་པོ་བཏང་ཡིན་ངས་བཏང་སོང་ཡ། ཡ་བཏང་སོང་བ་དེ་ལས་འགྲོ་དུས་ར་མོལ་འགྲོ་དེ། གའི་སི་ག་འདྲས་འདུག་ཅིག་ལྟ་དུ་ར་འདི། དེང་སང་ལེན་པོ་འདུག་འདི་ནག་པོ་རེད་ཤག་ར་ད་ངས་བྷ་རའུན་ཅིག་འདུག་ར་སྟོན། ག་གི་ལེན་པ་འདུག་ནག་པོ་ལེན་པ་འདི། འདི་ཚོང་པ་གི་ཚོང་དཔོན་ལགས་ཀྱི་ལ་ར་འདི་ལེན་ནག་པོ་འདི་ལེན་པ་འདུག་ས། ཨོ་ཁེ་མགོ་ནས་one more try ཡིན་ད་ལོ། དེ་རང་ཡག་ལ་ཤི་ཏོ། ཕྱི་རྒྱལ་སླེབས་རྒྱུ་རུམ་དེ། ཨ་ཡོ། ཕྱི་རྒྱལ་སླེབས་ཡས་རུམ་དེ་རུམ་དེ་འགྲོ་ཤི་ལ་དེ་ཅོ། ཨོ་ཁེ། དེ་དེ་ཆོག་ཅིན་འདི་ནག་འགྲོ་ད། ད་བཟོ་ལྟ་ཡ་དེ་ཡུ་ནིག་རེད་ཡུ་ནིག་ཡ་ཡ། ཅི་གན་འདི་ཞིག་འདུག་འདི་ག་ལ། ལེ་མི་འདི། འདི་ལེ་མི་འདི་རེད་ཟེར། དེ་ད། ད་དེ་ཅིག་བལྟ་བ་ཡ། འདི། ཡག་པོ་དེ། འདི་ཡང་འདི་ཞིག་འདི། ཅིག་ལྟ་བ་ཤེས་པོ་ཆེ་དེ་ཅིག་འདི་ག་ཚོད་འདུག་ཨ་ལེ། ཨ་ནི་འདི་ཅིག་འདི་ག་རེ་སྐྱོ་ཁ་རུ་གཏོང་འདུག་ཆེན་པོ་ཞུ་ད་འདི་ད་མིག་ཤེལ་འོད་ཆེན་པོ་མི་འདུག་འདི་ད། གདོང་པ་ལ་པ། ཆེན་མི་འདུག་ཨ་ལེ། ཆོག་ཅིན་འདི་ད་འདི་ག་འདྲི་དམ། འདི། འདི་རི་ཨེག་ཤན་ཅིག་འདུག་ཨ་ལེ་ཨོ་ཁེ། ད་འདི་ཅི་ཤོག་Hours later. གྲོགས་མོ་གྲོད་ཁོག་ཤི་མ་ཤི་ལྟོགས་འདུག་ཟེར་ར། ད་སྒུག་ཐུབ་ས་མ་རེད་ཟེར་ར། གྲོགས་མོ་ཐུག་ཁ་ལག་ཟ་བྱས་ཏེ་སྒུག་ཐུབ་ས་མ་རེད་ཟེར། ད་མོ་དེ། ད་ང་ཚོ་འདི་ག་རེ། ཚོང་ཁང་མིང་ག་རེ། ཨི་ཀི་རའིན། ཨི་ཀི་རའིན་ས་མེག་ལོར་དཀྱིལ་ལ་འདུག་ར། ད་དེ་དེང་སང་ཕྲུ་གུ་དེ་ཚོ་ཡང་འདི་འདྲ་དགའ་བོ་ད། ར་མི་དུས་ཚོད་ན་ཡ་ཡིན་ན། 1 साल हो गया। अच्छा, དེ་ས་མོ་དེ་ས་དེ་ཤི་དེ། ཁ་ཚོ་ཡོད་རེད། ད་ཏིས་ཅིག་ས་འོ་ག་ཡ་ད་ངས་ཏིས་ཅིག་ས་འོ་ད་བེ་ཊི་རི་ཏིས་ཅིག་མ་ཤི་ར། དེ། ཚ་དེ་སུམ་འགྲམ་རེད། ཚ་དེ་སུམ་འགྲམ། ད་དེ་ཚོང་ཁང་དེ་ག་པར་འདུག་ལབ་ན་དེ། Punjab National Bank opposite ཁོ་རང་ལ་འདུག་ལོ། Opposite ཁོ་རང་ལ་འདུག་ད་ངོས་འཇོན་བྱེད་དེ་ཤི་དེ། འགྲོ་གི་འགྲོ་གི་ར་ཡ་ཡུ་ཊུབ་པར་ཞིག་ཐུག་སོང་ད་སུ་རེད་ཞེས་སྟོན་དགོས་ཕི་རེཤ་བུ་ཕི་རེཤ་ཅིག་ཡོད་ད། ཡ་དེ། ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ཨ་ནི། ཁྱེད་རང་ཡུ་ཊུབ་ཀྱི་མིང་དེ་ག་རེ་ཅིག་ལབ་དང་ཁོ་ཚོ་ལ། ངའི་ཡུ་ཊུབ་ཀྱི་མིང་ད་ལྟ་འདིར་ནེ་ཊི་ཀརྨ་ལབ་ནས་བཞག་ར། ཨ་ནི་ཚང་མ་ལ་ཨ་ནི། སབ་སི་ཀ་རའིབ། ལའིཀ་ཨ་ནི་ཕོ་ལོ་ཚང་མ་བྱེད་རོགས་གྱིས་ར། དམིགས་བསལ་ཡ་བོ་ཌི་དང་དེ་འདྲ་བཟོས་ཀྱི་དེ་ལྟར་ལག་ཆ་དེ་ལབ་དང་ལག་ཆ་དེ་ར། ལག་ཆ་དེ་ག་རེ་ལབ་ན། NATTY ཆ་ས་ཨ་ནི་སི་པེ་སི་བཞག་ར་ཨ་ནི། KARMA། ཀརྨ། ཨོ་དེ་དེ་པོ་དེ། དོ་ལེ་ཤོ་ལེ་ད་དུ་གུ་རི་རི་དེ་ལ་ཅི་ག་དེ་ལ་ཅི་ཡིན་ད་ཡིན་ད་ཁྱེད་དེ་ལ་ཅི་ཡེ་ཐབས་ཡིན་སོ་དེ་ལ་ཅི། ཚང་མ་ལོ་འདི་ཆེད་དུ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཁོ་ཅིག་བི་ཌི་ཡོ་ཡག་པོ་དཔེ་བཟོས་འདུག་ང་དང་པོ་ར་མཐོང་སོང་ར། ཨ་ནི་ངའི་སྤུ་གུ་ག་ཅིག་ཁོ་ཚོ་གཉེན་ཚན་འགྲོ་གི་རེད་ཁོ་ཚོ་ར། ཨ་ནི་ཕུལ་སབ་པོར་བྱེད་རོགས་གྱིས་ཁོ་ཚོ་ལ། ཁོ་ཚོ་ལ་དེ་བཞིན་ཁོ་ལ་དམིགས་བསལ་ཁོ་ལ་སབ་པོར་བྱེད་རོགས་བྱེད་ལོ། ཨ་ནི་དེང་སང་གཞོན་སྐྱེས་དེ་ཚོ་ཡ་ཡུ་ཊུབ་བཟོས་དེ་ལ་ཡ་དཔེ་འདི་གོ་དང་བློ་ཁོག་དང་དེ་ཚོ་གོ་དང་ཡ་དེ་ཚོ་སྐྲ་གཏུབ་ལེ་ཟེར་རེད། རེད། སྐྲ་གཏུབ་ཡ་ཡར་ཁོ་ལ་ཕུལ་སབ་པོར་སྤྲད་རོགས་བྱེད་ལགས་སོ། ཚང་མ་ལ་བའི། ད་ང་དེ་ག་རེ་ཟེར་འདི་ག་རེ། མེག་ལོར་གྱི་ཅོག་གི་བ་ལ་ཨན་ཌར་གྷ་རའུན་ཌི་བྱས་དེ་ཚོང་ཁང་དེ་ལ་དེ་ཅ་ལག་རུ་ཞིག་ལྟ་ག་ལེན་པ་སྒོ་རྒྱག་ཞིག་དེ་ལ་ར། མི་ནི་མར་ཀེཊ་དེ་ལ་ད་དེ་དངོས་གནས་ཁོ་ར། ཨ་ཁུ། དངོས་གནས་ཁོ་ར་སྦག་བཟོ་མཁན་ཨ་ཁུ་ཞིག་འདུག་ད་དེ། སྐད་གྲགས་ཚ་བོ་ཞུ་ཡིན་ས་རེད་ད་ཨོ་ཌར་གྱི་ཨོ་ཌར་ཨོ་ཌར་གྱི་ཨོ་ཌར་རེད་ཞིག་ད་ཁོ་ར། ངས་ཁྱེད་རང་ཚོ་ཡང་མ་འོངས་པ་དེ་འདྲ་དགོས་ཡོད་ན་དེ་ཨ་ཁུ་ལ་ཐད་ཀར་འབྲེལ་བ་བྱེད་ས་འདུག་ད་དེ། མ་ཡིན་མི་ག་རེ། དེ་འདྲ་བྱེད་མི་ཨ་ཁུ་གིས་བཟོས་བཞག་རྒྱུ་འདི་ཅིག་སྟོན་དགོས་ར། ཨ་ཁུ་ད་ལྟ་ད་བེད་ཕུལ་བི་ཛི་རེད་འདུག་ད་ཨོ་ཌར་ཤི་མ་ཤི་འདུག་ཡང་མ་འོངས་པ་དེ་ཨ་ཁུ་འདི་བཟོ་དགོས་རེད། མཆོད་བཤམས་དང་ཚང་མ། ཟིང་རྒྱ་སི་ད་ཡིན་ན། དེ་གོང་ས་མཆོག་སྐུ་པར་ཆུང་ཆུང་དེ་འདྲས་འདུག་དེ། ཨ་མ་མ་དེ། ཤིང་ག་ཅིག་སྐུ་པར་དང་དེ་ད་དེ་འདྲས་སྦག་ཆུང་ཆུང་དེ་འདྲས། ད་དེ་ཚང་མ་ད་དེ་ཚོང་ཁང་ད་ལྟ་དེ་ལ་ན་ར་ཅེས་མི་འདུག་ར། ཚང་མ་སྒོ་ཡི་ཨ་ཁུ་ཁོ་རང་གི་ཚོང་ཁང་གཅིག་པོ་ཞིག་འདུག་ར། ཨ་འདི། སྦག་ད། གང་དེ་འོང་དེ་ཚང་མ་གོས་ཆེན། དེ་ཚང་མ་རེད། དེ་མར་དེ་ཚང་མ་གོས་ཆེན་རེད་ཤག་གོས་ཆེན་དཀར་ཤག་ཨ་ཁྱེད་རང་ཚོ་ཡང་སྒོ་འདུག་ན་བདེ་བ་འདུག་ར། ཁ་པར་ཨང་གྲངས་དེ་ཚོ་ཏག་ཏག་ང་ཨ་ཡིན་ནའི་བདེ་བ་ལ་ཧ་མ་གོ་ཡི་ཅེས་མི་འདུག་དེ་ཨ་ཁོ་རང་གཅིག་པོ་ཅིག་རེད་ཤག་དེ་ཆར་ཁེབས་དགོས་ན་ཆར་ཁེབས་འདུག་ཉི་གདུགས་དགོས་ན་ཉི་གདུགས་འདུག་ད་གང་ཚ་འདུག་ཨ་ཁུ་དེ། ད་ད་ལྟ་བཟོས་ཏེ་བཟོས་བཞིན་པའི་སྒང་རེད་འདུག་ད། ཚོང་ཁང་ནང་ལོགས་ཕ་ག་ཡོད་རེད་པས། ད་དེ་ལ་དཀར་དང་པུ་ར་ཡོད་ས། ཨ་ལས་འདི་ཚོང་ཁང་འདི་ངོ་མ་ཡོད་ར། རྙིང་པ་རེད་འདི་ངས་ཧ་གོ་སོང་། འདི་ཚོང་ཁང་རྙིང་པ་རྙིང་པ་ཞིག་རེད་ད་ངས་ད་དེ། ལགས་སོ། ད་ང་དེ་ད་གིན་ཐུག་ག་ལེ་ལ་ས་ང་རང་གྲོགས་མོ་དང་ཨ་ནི་གྲོགས་མོ་ཧ་སི་བེན་ཁོ་རང་གི་སྤུ་གུ་གསུམ་ཨ་ངས་སྟོན་གྱིན་ད་ལོ་ཝན་ཊུ་རྒྱབ་དེ་ལ་ཡར་ད་ཁྱེད་རང་ཐི་རི་ཡེ་བཀྲ་ཤིས་བདེ་ལེགས། Welcome to Dharamsala. ཨ་དེ་ཁོ་རང་གི་ཨ་ནི་སྤུ་གུ་གསུམ་ཇོར་ཌན་ཡ་ཧའི་ལ་ད་དེ་ལ་སབ་སི་ཀ་རའི་བར་ལ་ཨ་དེ་ས་གི་སབ་སི་ཀ་རའི་བར་ལ་ཧའི་ཅི་ལ་ཡ་ཇོར་ཌན། ཨོ་ད་ཚོ་དེ་བིའུ་སྐྱིད་པོ་ཞེ་པོ་ཅིག་དེ་ད་ཨ་ནི་བིཆ་ལ་སླེབས་ཡོད་རོ། ད་ཕྱི་རྒྱལ་ལུང་པ་ལ་ཨ་ཟ་ཁང་མིང་ལ་ད་ཀེ་ལཱཤ་ཟ་ཁང་གི་སྒང་ལ་ནི་ཨེ་འདྲེ་ཀེ་ལཱཤ་རུབ་ཊོབ་རེད་ཤག་ར་དེ་ད་འདྲེ་འགྲོ་ཅིག་རེད་ཤག་ད་ངས་ཁེབས་ཅིག་སྟོན་ཅིག་ར་སའོ་སི་རེད་ཤག་ད་ང་ཚོ་དེ་ད། ས་ཆ་ག་བ་རེད་ལབ་པ། Kailash rooftop ཁ་ལག་དཔེ་ཡག་པོ་འདུག་དང་པོ་ད་ཟ་ཡིན། They have a delicious food, very, especially I love their sushi. And they are right next to མ་ཎི་ལྷ་ཁང་དེ་འདུག་མ་ཎི་ལྷ་ཁང་། ཨོ་མ་ཎི་ལྷ་ཁང་དེ། དྷ་རམ་ས་ལ་གི་མེན་ད་ཅིག་པ་ལ་ཛ་ཇོ་ར་དེ་མ་ཎི་ལྷ་ཁང་གི་ཨོ་པོ་སིཊ་ཁོ་རང་འདུག་ཨ་ནི་སུ་ཤི་དཔེ་ཞིམ་པོ་འདུག་པ་ཀ་ཀ་སི་ཊ་མར་རེད་འདུག་ད། སཔ་པོར་ཊི་བྱེད་རོགས་གནང་། ང་ཚོ་བོད་པའི་ཚོང་ཁང་བོད་པའི་ད་ཚོང་ལས་ར། ཨོ་རེད། གནམ་གཤིས་སྐྱིད་པོ་ད་ད་སྐྱིད་པོ་དེ། གནམ་གཤིས་དཔེ་ཡག་པོ་དྷ་རམ་ས་ལ་ད་རེས། ཁ་སང་ཉི་མ་གཉིས་གཉིས་ལ་ཆར་པ་དཔེ་རྒྱག་གི་འདུག་ད་གནམ་གཤིས་ག་ལོ་ད་གིན་ཞོགས་ཀས་ཡང་ཉི་མ་མི་འདུག་ད་ཡང་ཨོ་ད་ཡང་ད་སྨུག་པ་ཁེངས། ད་ཡང་ཆར་པ་རྒྱག་གི་འགྲོ་རྒྱག་འགྲོ་ཡོད་ད། ཐ་མ་ཏེ་སན་ལེ་ར་ག་ཤི་གནམ་གཤིས་འདྲ་མ་རུ་སྟོན་འདུག་ད། ད་ཡི་གི་བེད་ཁོ་ར་ཅིག་ལོ་ག་རུ་སྐྱིད་པོ་རུ་བྱུང་། ཁྱེད་རང་གཉིས་ཐུག་ནས་སྐྱིད་པོ་དཔེ་བྱུང་སོང་། ཡ་ད་ཡང་གཞས་བཏང་སྐུ་ཚེ་ཅིག་གར་འདུག་ཏོ། ཝའོ་གར་འདུག་འདི། འདི་ལ་ཤུ་མེ་ཤུ་མེ། ཤུ་མེ་ཤུ་མེ། ནི་ཁོ་རང་། མོ་མོ་འདི་འདི་རེད། ཡ་ཤི་སར་པ་རའི་ཛི་མོ་མོ་རེད་གར་འདུག་འདི། ད་དེ་ང་རང་ཡང་དེ་དེ་དེ་ཨ་དེ་སང་ཅིར་སི། ཡིན་ལ། ཅིར་སི་ཡ། དེ་ཅིར་སི་རེད། མ་དེ། ཅིར་སི་ག་ཡ་རེད་ཡ་ཅིར་སི་ཨ་ཚ་བ། ཡ། ཌིམ་སམ་ཅིར་སི། ཁྱོད་ཚོ་རུ་བྱེད་ཀྱི། ཡག་མི་འདུག་ར་གཉིས་ཆ་ལ་ཕན་ར། Hours later. མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་འདི་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་རྗེ་གནང་། ཨོ་ཐུགས་རྗེ་ཐུགས་རྗེ། ཆེ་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 ཚང་མ་ཧུར་ཚང་མ། སངས་རྒྱས་ལགས། ཆེ་ཆེ་དེ་ནི། སངས་རྒྱས་ལགས། དྲི་མ་ཡ་མ་དྲུ་ཁ་ཏ་ཨེག་སི་ཊ་ཅིག་ཏ་ཁྱུང་གི་འདུག་ཨ། Thank you. When you work together, no, when you work together, it's always problem. My phone, right? ད་ལོག་འགྲོ་གི་ཡོད། ད་དེ་ནི་མ། དེ་ནི་མ། ལོག་འགྲོ་གི་ཡོད། ཁྱེད་རྣམ་པ་ཏིང་ཏིང་ཅིག་གོ། ངས་མགྱོགས་པོ་འགྲོ་ཡ། གང་ཅི་ཏའོ་གང་ཅི་གང་ཅི། གང་ཅི་གང་ཅི་མི་འདུག་ད་མོ། གང་ཅི་གང་ཅི་ཏའོ། དྷ་རམ་ས་ལ་ལས་ར་གང་ཅི་གང་ཅི་གང་ཅི་ལོ་ཤི་ལ་དེ། བཙོང་མཁན་ནི་མི་འདུག་ད། སུ་རེད། ད་རྒྱ་མི་ཚུར་གད་མོ་ཤོར་ན་ཕར་གད་མོ་ཤོར་གི་ཡ་སུ་ཡིན་པ། ཡ་ད་དེ་ཆོག་ཅིང་། དམག་ཡིན་ཡུལ་ས་ད་དམག་ཡིན་ཡུལ་ད་བ་ད་ཨིན་ཇར་འདུག་ད་ཆུ་གུ་རུ་ད་ད་འདུག་ཁོ་མོ་ད་ཚང་མ་བང་ཚར་སྙིང་རྗེ་དམག་ཡིན་ཡུལ་ཡ་ད་དམག་ཡིན་ལེ། ནིམ་བུ་ལ་ག་འདུག་པ་ཡ་ལ་ག་འདུག་ད་དམག་ཡིན་ཡུལ་ཏང་ཚོ་བེ་ཊི་རི་བཟོ་འགྲོ་དོ་བེ་ཊི་རི་ཚང་མ་ནང་ལ་ལེན་ཤག་བེ་ཊི་རི་གཉིས་ནང་ལ་ལེན་ཤག་དེ་ལ་བེ་ཊི་རི་དུས་མ་ཞིག་འདུག་ད། जल्दी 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 पूरा ट्रैफिक जाम हो गया वो कैसा हाँ ये हाँ ये हाँ ये लग ད་མོ་ཊ་འོག་ལ་བཞག་ཡོད་ར། ཆོག་ཆེན་དང་གོ་ཐུང་ཚང་མ་སྦངས་ཤིང་། སྙིང་རྗེ། ཡ་རྣམ་པ་ལྷན་རྒྱས་ད་དེ་རིང་བརྙན་ཐུང་འདི་ནས་འདུག་བྱས་ན་ནི་མཚམས་བཞག་ཡིན། སྐྱིད་པོ་དཔེ་བྱུང་སོང་། གྲོགས་མོ་མཉམ་དུ་སྤེན་དུས་ཚོད་དཔེ་ཡག་པོ་སྐྱེལ་རག་སོང་། ཨ་ནི་ཁ་ལག་ཞིམ་པོ་བྱུང་སོང་། ཨ་ནི་ང་ཚོ་སྐད་ཆ་མང་པོ་བཤད་བསྡད་ཡིན། ཨ་ནི་དེ་རིང་གི་གཟའ་ཕུར་བུ་གི་ཨ་ནི་གུང་སེང་དེ་དངོས་གནས་ཁོ་རང་ང་རང་ལ་ཨ་ནི་དཔེ་ཡག་པོ་བྱུང་སོང་། གཟའ་ཟླ་བ་ལ་དགོན་པ་མཆོད་མཇལ་ཚང་མ་བྱས་རག་སོང་། ང་རང་གྲོགས་མོ་ཐུག་སོང་། ཨ་ནི་སབ་སི་ཀ་རའི་བར་ཁ་ཤས་ཤིག་ཐུག་སོང་། ཨ་ནི་དེ་འདྲའི་འགྲོ་བྱེད་རེད། ད་དེ་རིང་བརྙན་ཐུང་དེ་ནི་དེ་འདུག་བྱས་ནས་མཚམས་བཞག་ཡིན། ཚུར་སྟོན་འདི་འདུག་ཡ། ད་སི་ཊར་ཊི་བྱེད་ད་ད། ད་དེ་སྦག་སྦག་བཞག་བཞག་ད་ང་ཚོ་མོ་ཊ་ག་འདྲས་སྟོན་དགོས་རེད། ཨ་དེ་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 ཨ་ལ་ས། ཡེ། ཡེ། ལགས་སོ།